ད་ལྟ་ང་ཚོ་ང་རང་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་འདྲ་བོ་དེ་ག་འདྲའི་འདྲ་བོ་ཞིག་ཡོད་མེད་དེ་གཅིག་ཧ་གོ་སོང་ན། ཨ་ནི་ཁྱེད་རང་ཚོ་གཞོན་སྐྱེས་ཀྱི་འགན་འདྲ་བོ་གཞིས་ཆགས་སོ་སོ་ལ་འགན་ག་འདྲའི་འདྲ་བོ་ཞིག་འཁྱེར་དགོས་ས་རེད། དེ་གཅིག་ལྟ་ཡ་འདྲ་བོ་ཅིག་རེད། ཆབ་སྲིད་སྐོར་དེ་ང་ཚོ་སང་ཉིན་མང་ཆེ་བ་ཅིག་སང་ཉིན་བཤད་བྱས། ད་འདི་སྐོར་ད་ལྟ་ལམ་སང་ཁྱེད་རང་ཚོ་དེ་འདྲའི་བྱེད་ཐུབ་དང་མ་ཐུབ་ལ་ཡ་ཚོ་ང་ཚོ་དབྱེ་བ་ཕྱེ་ཐུབ་ཡ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་དེ་མ་ཡིན་པའི་གི་ད་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་ལྷག་པར་དུ་ཁྱེད་རང་ཚོ་གཞིས་ཆགས་ཀྱི་ད་སྲ་བརྟན་གནས་དང་མ་གནས་ཟེར་ཡ་ཚོ། ད་ང་ཚོ་དཀའ་ངལ་ཆེ་ཤོས་འདི་གཞོན་སྐྱེས་ས་གནས་ལ་བསྡད་མ་ཐུབ་པའི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། གཞོན་སྐྱེས་ས་གནས་ལ་བསྡད་མ་ཐུབ་དུས་ཙམ་པ་ཨ་ནི་སྤུ་གུ་སྐྱེ་ཐུབ་ཀྱི་ཡོད་མ་རེད། སྤུ་གུ་སྐྱེ་མཁན་ཡོད་མ་རེད། སྤུ་གུ་སྐྱེ་ཡ་གི་ལོ་ཚད་ཚང་མ་ལོག་ཕྱི་ལོགས་ཕྱིན་པ་ཡིན་ན་ཨ་སྤུ་གུ་མེད་པ་བྱས། ཨ་ནི་སྤུ་གུ་མེད་དུས་ཙམ་པ་སློབ་གྲྭ་ལ་སྤུ་གུ་མ་བཏང་། ཨ་ནི་སློབ་གྲྭ་སྤུ་གུ་མ་བཏང་ཙམ་པ་ད་སློབ་གྲྭ་གཅིག་སྒོ་བརྒྱབ་གཉིས་སྒོ་བརྒྱབ་ཕྱིན་མ་བྱེད་རང་བྱེད་རེད་པ། ངས་དེ་སྔོན་དུ་བ་ལ་སྐད་ཆ་བཤད་བཞག་པ་དེ་ཚོ་ཁྱེད་རང་ཚོ་གསན་ཡོད་ན། ང་ཚོ་2012་ལོ་ལ། 2011་རེད་ཅིག 11 12་ལ་ཡང་གྲངས་ཐོ་གཅིག་བལྟས་པ་རེད། ད་འདས་པའི་ལོ་10་གི་གྲངས་ཐོ་གཅིག་ལྟ་དུས་ཙམ་པ། 2012་དེ་བ་ང་ཚོ་སྤུ་གུ་200,128་ཟེར་བ་ཞིག་འདུག་ད་ངས་གྲངས་ཀ་ཏག་ཏག་དྲན་པ་ཡིན་ན་ད་ལོ་ཡར་སླེབས་དུས་གྲངས་ཀ་ཏག་ཏག་བརྗེད་འགྲོ་འདུག་དེ་མ་གཏོགས་20000་ལྷག་ཞིག་དེ་དུས་བོད་པའི་སྤུ་གུ་སློབ་གྲྭ་འགྲོ་མཁན་ཡོད་རེད་ད། ད་འདས་པའི་ལོ་10་ནང་ལོགས་ལ་སྤུ་གུ་ཞེ་པོ་ཉུང་རུ་ཕྱིན་པ་རེད། སྤུ་གུ་20000་ནང་ལོགས་ནས་སྤུ་གུ་9700་ཙམ་མ་གཏོགས་ལྷག་ཡོད་མ་རེད་ད། ད་འདི་བྱེད་དུས་ཙམ་པ་འདས་པའི་ལོ་10་ནང་ལོགས་ལ་སྤུ་གུ་10000་ལྷག་ཞིག་ཉུང་རུ་ཕྱིན་པ་རེད་བ། ད་10000་ལྷག་ཞིག་ཉུང་རུ་ཕྱིན་ཟེར་དུས་ཁོ་ལོ་རེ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 ་ང་ཚོ་སྤྱི་སྙོམས་འདྲ་བོ་བྱས་པ་ཡིན་ན། ཨེ་ཝ་རེཇ་འདྲ་བོ་བྱས་པ་ཡིན་ན་ལོ་རེ་རེ་རེ་1000་1000་ཉུང་རུ་འགྲོ་གི་འདུག་བ། ད་འདི་འགྲོ་དགོས་ཡའི་རྒྱུ་མཚན་ཁ་ཤས་ཤིག་ཡོད་རེད། གཅིག་ནས་བོད་ནས་ཡོང་མཁན་འདི་ད་ཉུང་རུ་ཞེ་པོ་ཕྱིན་རེད། ཟླ་ཉིན་གཞེས་ནིང་ལོ་བོད་ནས་མི་ལྔ་མ་གཏོགས་སླེབས་ཐུབ་མ་སོང་། ད་ན་ནིང་བོད་ནས་མི་10་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ད་ལོ་ང་ཚོ་གཞི་ནས་གྲངས་ཀ་བརྩིས་བསྡད་ཡོད་རེད་བ། གཅིག་རྒྱུ་མཚན་འདི་རེད། གཉིས་ནས་ད་ཕྱི་རྒྱལ་མང་པོ་ཞིག་འགྲོ་གི་ཡོད་རེད་བ། ཕྱི་རྒྱལ་མང་པོ་འགྲོ་གི་ཡོད་དུས་ཙམ་པ་ཨ་ནི་ཕ་མ་ཕྱིན་པ་དང་མཉམ་དུ་སྤུ་གུ་ཁྲིད་ཕྱིན་འདུག་བྱེད་དུས་ཙམ་པ་འདིའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཨ་ནི་གསུམ་ནས་ད་སྤུ་གུ་སྐྱེ་ཚད་དེ་ཉུང་རུ་འགྲོ་གི་འདུག་སྔོན་མ་ཡིན་ན་ངའི་ནང་འདྲ་པོ་ཕྱིན་པ་ཡིན་ན་སྤུ་གུ་དགུ་ཐམ་པ་རེད། ང་གསུམ་པ་རེད། ཨ་ནི་ཀོ་ལི་གྷལ་ནང་ཀ་ས་ཨོ་རི་ས་ནང་ལོགས་ལ་ཅིག་སྔོན་མ་མི་རབས་རྒན་པ་ཚོས་སྤུ་གུ་མང་པོ་ཡོད་ཀྱི་རེད་གསུང་གི་འདུག་བཞི་ལྔ་དྲུག་སོགས་དེ་འདྲ་ཡོད་སྲིད་ཀྱི་རེད་བ། ད་དེང་སང་སྤུ་གུ་གཅིག་ད་ཧ་ཐོ་ན་གཉིས། ད་མང་ན་གསུམ་ལྷག་སྐྱེ་རོགས་བྱེད་ཀྱི་མི་འདུག་དེ་བྱེད་དུས་ཙམ་པ་ལ་སྤུ་གུ་ཉུང་རུ་ཕྱིན། འོ་དེ་ད་རྒྱུ་མཚན་གཙོ་བོ་དེ་ཚོ་གསུམ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་གཞོན་པ་དེ་གས་དེ་གཞིས་ཆགས་ལ་མར་ཏོག་ཙམ་གནས་ཐུབ་པ་ཡིན་ན། ཨ་ནི་དེ་གས་དེ་ད་གནས་ཐུབ་ཡ་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་དེ། ད་ཁྱེད་རང་ཚོ་ལས་ཀ་འདྲ་བོ་ཅིག་ནས་རེད། ག་རེ་ནས་རེད། ང་ཚོ་ཅིག་གཞིས་ཆགས་ནང་ལོགས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ཚོའི་འཚོ་བ་ཞིག་སྐྱེལ་ཐུབ། ཨ་ནི་སོ་སོ་དེའི་གཞིས་ཆགས་ལ་གནས་ཐུབ་པ་ཡིན་ན། ཨ་ནི་ཕ་མ་ལ་ལྟ་སྐྱོང་བྱེད་ཐུབ། ཨ་ནི་སྤུ་གུ་དེ་སྐྱེས། ཨ་ནི་སྤུ་གུའི་སློབ་གྲྭ་འགྲོ་ཐུབ་བྱས་ན་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཕན་ཡག་གི་བསམ་བློ་འདྲ་བོ་དེ་འདུག་སེ་རེད། ད་ང་ཚོའི་ད་ལྟ་ང་ཚོ་བོད་སྤྱི་ཚོགས་ནང་ད་དཀའ་ངལ་ཆེ་ཤོས་གཅིག་དེ་འདི་རེད་ཤག་སྔོན་མ་ང་ཚོ་གཞིས་ཆགས་ནང་ཡོད་མཁན་དེ་གའི་ཚང་མ་ལོ་ང་ཚོའི་ཕ་མ་དང་དེ་ཚོ་སླེབས་དུས་རྒྱ་གཞུང་ད་མངའ་སྡེ་སོ་སོ་སོའི་གི་མི་རེ་ཨེ་ཀར་རེ་རེ་སོ་ད་ཁྱོད་ཚོ་དེ་ལ་ཨེ་ཀར་གཅིག་ཡང་མི་འདུག་ཐོག་མ་དེ་བ་མི་3000་ཟེར་སོང་ལ་ཨེ་ཀར་1800་སོང་ཡིན་པ། དེ་ཚོ་མི་གཅིག་ལ་ཨེ་ཀར་གཅིག་ཡོད་མ་རེད་པ། དེ་རེད། ད་ང་ཚོ་བེ་ལ་ཀུ་པེ་སོ་ལ་འདི་འདྲ་ཡིན་ན་མི་གཅིག་ལ་ཨེ་ཀར་གཅིག་ཡོད་རེད། དེ་འདྲ་འདྲ་བོ་བྱས་རྗེས་ཡོང་བསྡད་པ་རེད། ཡིན་ནའི་ད་ད་ལྟའི་གནས་སྐབས་ལ། ད་ང་ཚོ་བསམ་བློ་འདི་ཏོག་ཙམ་རྒྱ་ཆེ་ཞིག་བཏང་། ཕུགས་རྒྱང་རིང་ཞིག་བསམ་བློ་བཏང་ན་མ་གཏོགས་ཅིག་གིས་འཕྲལ་སེལ་འཕྲལ་སེལ་གཅིག་པུ་བསམ་བློ་བཏང་ན་ཡོང་ཡ་རེད་མི་འདུག་ཨ་ནི་བོད་ནས་ཡོང་རྒྱུ་ད་80 གྱ་གྲངས་ནང་ལ་ཡོད་རེད། 90 གོ་གྲངས་ནང་ལ་ཡོད་རེད། 2000་དེ་འདྲ་མར་ཕྱིན་ནས་ཡོད་རེད། འདུག་བྱེད་དུས་ཁ་སང་ང་ཚོ་ད་སོ་སོ་སྡོད་ཁང་མེད་མཁན་ཟེར་དུས་ཁང་པ་མེད་མཁན་དེ་འདྲའི་ཐོ་ཅིག་ལེན་དུས་ཙམ་པ་ལ་ཡང་བོད་ནས་གསར་དུ་ཕེབས་མཁན་གཅིག་པུ་ཁྱིམ་ཚང་1950་གི་ཐོ་བརྒྱབ་སོང་། ཁྱིམ་ཚང་1950་ལབ་དུས་ཙམ་པ་མི་5000་ལྷག་ཙམ། 5000་ཡས་མས་ཅིག་ད་ཁ་སང་ཡང་བསྐྱར་ཡིན་ཡང་ལ་དྭགས་ད་ལྟ་ཡ་གི་འབྲོག་པ་ས་ཆ་ང་ཚོ་ད་ལྟ་ཉོ་མ་ཤི་ཡ་སོ་ལོ་དེ་ནས་དང་ཨ་ནི་སྐབས་གཞུང་དང་ལྐོག་ཡུལ་དང་དེ་ནས་མ། གཞན་པ་ཧན་ཏེ་བྱས། ཨ་ནི་བསམ་ཡས་བསམ་ཡས་མཐའ་མ་དེ་རེད་བ། དེ་བྱས་ར་གཞུང་ཀ་རུ་ཟེར་ཡ་ད་དེ་འདྲས་ཀྱི་ད་འབྲོག་པ་ས་ཆ་དེ་འདྲ་ཡོད་རེད། འབྲོག་པ་ས་ཆ་དེ་ཚོ་ཡང་འཚོ་བ་དཔེ་མི་སྲིད་ཁག་པོ་ཆགས་འདུག་ད་ལྟ་སྤུ་གུ་ཚང་མ་སློབ་གྲྭ་ཕྱིན། ད་འབྲོག་པ་ལས་ཀ་བྱེད་ཚུར་ཡོང་གི་མི་འདུག་བ། ད་ངའི་ལོ་ཚོད་ཀྱི་ར་གཞུང་ཀ་རུ་གི་འགོ་པ་ཞིག་འདུག་ཁོ་རང་གིས་ལབ་ཀྱི་འདུག་ད་མི་གཞན་པ་ལ་ངས་འགྲེལ་བཤད་ག་རེ་རྒྱག་དགོས་རེད། ང་རང་གནས་སྟངས་ལ་ལྟ་ད་ཟེར་ལབ་ཀྱི་འདུག་ང་རང་འགོ་པ་ཡིན། བུ་གཅིག་ཡོད། བུ་གཅིག་དེ་སློབ་གྲྭ་བཏང་ཡིན། ཁོ་ཁུངས་འཁྱོལ་མ་སོང་། དམག་མི་ལ་བཏང་ཡིན། དེའི་ཁུངས་འཁྱོལ་མ་སོང་། ད་མར་ཡོང་བྱས་སླེ་ལ་འཁྱམས་བསྡད་ཡོད་རེད། མགྱོགས་པོ་ལས་ཀ་བྱེད་ག་ཡོང་གི་མི་འདུག་ཁོ་ལོ་གཅིག་ནང་གནམ་གཤིས་ཡག་ག་ཡོད་ཟླ་བ་གཉིས་རིང་ཡོང་གི་འདུག་ས། ཟླ་བ་12ཚང་མ་སེམས་ཅན་གསོ་དགོས་འཚོ་དགོས་རེད་མ་གཏོགས་ཅིག་མེད། ཟླ་བ་གཉིས་གཅིག་པོ་གི་འབྲོག་པ་ལས་ཀ་ཡོང་ཡ་ཡོད་མ་རེད་བ། ཁོ་སུ་ར་སོང་དང་གཅིག་པོ་མ་རེད་བ། ཡིན་ཡང་དཀའ་ངལ་འཕྲད་ཀྱི་འདུག་ད་ལ་ཆེན་ལ་ཆུང་འདུལ་བ་ལས་དཀའ་ངལ་འཕྲད་ཀྱི་འདུག་ལ་ཆེན་ལ་ཆུང་འདུལ་བ་ད་སྔོན་མ་ནས་བོད་ནས་ཚུར་སྤོས། ཨ་ནི་སོ་སོ་ལུང་པ་ཐག་ཉེ་བོ་ཡོད་ཚང་མ་ཡི་གེ་ཁྲིད་འདུག་བ་དེ་གཞིས་ཆགས་ལ་མ་ཕྱིན་པ་བྱས། འདུག་བྱས་འདུག་ད་ཁོང་ཚོ་དེ་གའི་དེ་ས་ཆ་དེ་གའི་ཚང་མ་ལོ་དཀའ་ངལ་ཆེན་པོ་འདུག་ག་ས་ཆ་དེ་ཡང་ཡུལ་མི་ཡིན་པ་གང་ཞིག་ལ་མངའ་སྡེ་གི་ཁྱབ་ཁོངས་ནང་སླེབས་ཀྱི་མི་འདུག་སི་ཊེ་ཊི་གི་བ་ལ་མ་སླེབས་པ་བྱས་དམག་མི་གི་བདག་པོ་རྒྱག་གི་འདུག་བ། དེ་ནས་ཡང་བྱས་ཙང་ད་སྒང་ཏོག་ཕུག་ལ་ཡར་འགྲོ་སོང་ན་དེ་ནས་ཡང་སྤ་གོང་ནས་བྱས་ནས་ཨ་ནི་བཙུན་ཐང་དང་ལ་ཆེན་ལ་ཆུང་ཟེར་ཡ་དེ་ཚང་མ་ལོ་དམག་མིའི་ས་ཆ་ཚུར་ཆགས་བསྡད་ཤག་ཨ་ནི་ཕ་གིའི་ཁང་པ་བརྒྱབ་བཞག་པ་དེ་གའི་དེ་ད་གཞུང་མང་གཅིག་སྤོས་པ་ཡིན་ན་ཁང་པ་དེ་བཙོངས་ནས་འགྲོ་ཡ་མི་འདུག་ག་ལ་ཡང་ས་ཆ་དེ་ཡུལ་མི་གི་རེད་དོ། ཨ་ནི་ཤོག་གུ་དཀར་པོ་སྒང་ལ་གན་ཡིག་འདྲ་བོ་ས་ཡིག་བརྒྱབ་བྱས་འདུག་བཞིན། ད་ག་ལ་ནང་སྲིད་ཐོ་ལེན་ཞུ་ཟིན་པ་ཁ་སང་རང་མི་མང་ཕོ་བྲང་ང་ལབ་གི་འདུག་ད་མི་ཚང་2000ཐོ་བརྒྱབ་བཞག་ས། ད་འདི་ལས་དུས་མི་ཚང་4000ཙམ་ད་ཁང་པ་སྤྲད་དགོས་ཀྱི་ཡོད་ན། ཨ་ནི་ཁང་པ་རེ་རེར་འབུམ་བཅུ་བཅུ་བརྩིས་པ་ཡིན་ན་ས་ཆ་རེ་བ་བརྩི་དགོས་རེད་བ། དེ་འདྲ་བྱས་པ་ཡིན་ན་ཞེ་པོ་ཅིག་དངུལ་ཞེ་པོ་ཅིག་ཐབས་ཤེས་བྱེད་དགོས་ཡ་མེད་སྟངས་བཟོ་འདྲ་ཞིག་འདུག་ད་ཨ་ནི་དང་པོ་ང་ཚོ་རིམ་པ་རིམ་པ་འདྲ་བོ་ཞིག་བྱས་བྱས་མར་ཅིག་འགྲོ་ན་བསམ། ད་འདི་དང་ཁྱེད་རང་ཚོ་གཞིས་ཆགས་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་བོད་ནས་ཡོང་བཞག་མཁན་མི་1950ཙམ་དེ་གི་སྡོད་ཁང་འདྲ་བོ་སྤྲད་དགོས་ཀྱི་ཡོད་ན་ང་ཚོ་ད་ས་ཆ་ཏོག་ཙམ་མང་ང་ཡོད་པའི་གཞིས་ཆགས་དེ་ག་དེ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ཆགས་ཀྱི་འདུག་དེ་ནས་དབུས་ལ་ཡ་ད་ཨོ་རི་ས་དང་མན་སྤར་གཉིས་ཆགས་ཀྱི་འདུག་དེ་ཆགས་དུས་ཙམ་པ་ད་ང་ཚོ་དེ་གཞིས་ཆགས་ནས་ས་ཆ་ཏོག་ཙམ་ཞིག་ཡ་ཕུལ་མཁན་ཡོད་ན། ནང་སྲིད་ལ་ཡ་ཕུལ་མཁན་ཡོད་ན་ནང་སྲིད་ཕུལ། དེ་མེད་ན་བཙོང་གི་ཡིན་ཟེར་ལབ་པ་ཡིན་ནའི་ང་ཚོ་གོང་ཏོག་ཙམ་ཞིག་ཕུལ་དགོས་བྱེད་ཀྱི་རེད། དེ་ཕུལ་བྱས་ས་ཆ་གང་མང་མང་ཅིག་བླངས་ཐུབ་པ་ཡིན་ན། བླངས་བྱས་ད་ང་ཚོའི་རིམ་པ་འདྲ་པོ་དེ་ཁ་ཤས་ཅིག་བསམ་བཏང་བསྡད་ཡོད་རེད། ད་ལྟ་དེ་ད་100%གཏན་འཁེལ་བ་དེ་འདྲ་མ་རེད། ཡིན་ནའི་ང་ཚོའི་བསམ་བློའི་ནང་ལོགས་ལ་ཨེ་གི་བདེ་སྐྱིད་གླིང་ས་ཆ་ཏོག་ཙམ་ཞིག་ཡོད་རེད། ཨེ་ཀར་6ཞིག་ཨ་ནི་དེ་ནས་བདེ་སྐྱིད་གླིང་ས་ཆ་ཚུར་དེ་འདྲ་ཡིན་ན་ང་ཚོ་ཐོག་བརྩེགས་བཞི་ལྔ་འདྲ་པོ་དེ་འདྲ་བརྒྱབ་བྱས། ད་ལྟ་ཡིན་ན་ཡང་རྣམ་པ་ཚོ་ཕེབས་མྱོང་མཁན་དེ་འདྲ་ཡོད་ན་དགེ་འཕེལ་གླིང་ཟེར་ཡ་གཞིས་ཆགས་གསར་པ་ཅིག་འགོ་བཙུགས་ཡོད་རེད། བདེ་སྐྱིད་གླིང་ཕར་ཕྱོགས་དེ། དེ་མི་ཚང་113རེ་ཅིག་ཁང་པ་བརྒྱབ། དེ་ནས་བོད་ནས་གསར་དུ་ཕེབས་མཁན་26རེ་ཅིག་དེ་ནང་ཁང་པ་རག་ཡོད་རེད། ཁང་པ་རག་ཡོད་རེད་ཟེར་ནས་ད་སོ་སོའི་དངུལ་བླུགས་ཡོད་རེད། འདི་བྱེད་དུས་བདེ་སྐྱིད་གླིང་འདི་བ་ས་ཆ་གོང་ཆེན་པོ་ཡིན་དུས། ང་ཚོ་ཨེ་ཀར་6འདི་ལ་ཡ་ཏོག་ཙམ་ཁང་པ་བླངས་ཐུབ་པ་ཡིན་ན། ཨ་ནི་སོ་སོའི་གི་ཁང་པ་ཆ་ཚང་100%འགྲོ་སོང་བཏང་ཐུབ་མཁན་ཡིན་ན། ཨ་ནི་བདེ་སྐྱིད་གླིང་འདི་བ་སྙན་ཞུ་བརྒྱབ་བྱས་ཕ་གིར་བླངས་ཡ་བྱས། དེ་མིན་པ་ཡིན་ན་གཉིས་པ་འདྲ་པོ་འདི་གདམ་ག་གཉིས་པ་བཟོ་འདྲ་འདི་སྦེལ་ཀོབ་བཟོ་འདྲ་བྱས། སྦེལ་ཀོབ་ལ་ཡ་ས་ཆ་ཡང་ང་ཚོས་སྤྲད། ཨ་ནི་ང་ཚོ་ཁང་པ་རྒྱག་ཡ་གི་ཚད་དེ་འབུམ་10འདྲ་བོ་ཞིག་བརྩིས་པ་ཡིན་ན། ཡང་ཁ་ཤས་སྦེལ་ཀོབ་བསྡད་འདོད་པ་ཡོད་བྱས། སོ་སོ་ཡང་དངུལ་ཡོད་མཁན་དེ་ལས་ཡོད་རེད་བ། ཡང་དངུལ་མེད་མཁན་ཡོང་སྲིད་ཀྱི་རེད། དངུལ་ཡོད་མཁན་ཡོང་སྲིད་ཀྱི་རེད། སྦེལ་ཀོབ་ཡིན་ན་ས་ཆ་ང་ཚོས་སྤྲད། 25%ཟེར་དུས་ད་འབུམ་10གི 25འབུམ་2དང་ཕྱེད་ཀ་ཟེར་འདྲ་བོ་ཞིག་ང་ཚོས་སྤྲད། གཞན་པ་སོ་སོ་སོ་ཁང་པ་སོ་སོ་སོ་ཌི་ཛའིན་བྱས། སོ་སོ་སོ་བརྒྱབ། འབུམ་2དང་ཕྱེད་ཀ་བིལ་དེ་ང་ཚོས་སྤྲད་ན་འགྲིག་གི་ཡོད། དེ་འདྲའི་འདྲ་བོ་ཅིག་ང་ཚོ་བསམ་བློ་ཞིག་བཏང་སྟེ། དེ་ནས་མོན་གྷོ་རུ་ས་ཆ་རག་པ་ཡིན་ན། མོན་གྷོ་རུ་ལ་ང་ཚོའི་ས་ཆ་སྤྲད་50%་50འདྲ་བོ་ཅིག་འབུམ་5་5་སོ་ཞིག་འདུག་བྱས། སོ་སོ་ཡང་དངུལ་ཡོད་ན་འབུམ་15་20བརྒྱབ་ནའི་འགྲིག་གི་རེད། ཁ་སང་ཁང་པ་དེ་ང་ཚོའི་འབུམ་10བརྒྱབ་ན་ཆུང་ཆུང་ཞིག་མ་གཏོགས་ཡོང་གི་མ་རེད་བ། སོ་སོ་རང་བསྡད་ས་ཡིན་དུས་ཙམ་པ་ལ་ཡང་། ཨ་ནི་ཁང་པ་དེ་དངུལ་ཡོད་པ་ཡིན་ན་ཏོག་ཙམ་རྒྱ་ཆེར་རྒྱབ་ཀྱི་ཡིན་ན། ང་ཚོའི་འབུམ་10གི་ཚད་གཞི་འདྲ་བོ་བྱས་ནས་བརྒྱབ། ཨ་ནི་དེ་ནས་ཕར་ཅིག་ཡང་བཟོ་བཅོས་རྒྱག་དགོས་བྱས་ན་ཡང་དཀའ་ངལ་ཆེན་པོ་རེད། དེ་ཡིན་ཙང་དེ་འདྲའི་འདྲ་བོ་ཞིག་བསམ་བཏང་། དེ་ནས་ཀོ་ལེ་གྷལ་དང་ཧུན་སུར་འདྲ་བོ་ཕྱིན་པ་ཡིན་ན་75%ཞིག་ང་ཚོས་སྤྲད། 25%དེ་ནི་སོ་སོས་སྤྲད་ཡ་བཟོ་ཞིག་དེ་ག་ནས་ས་ཆ་སྤྲད། དེ་འདྲའི་འདྲ་བོ་ཅིག་ང་ཚོ་བསམ་བློ་ཞིག་བཏང་གི་ཡོད་རེད། དེ་འདྲའི་བྱས་པ་ཡིན་ནའི་དགའ་ཞེན་འགྲོ་གི་འདུག་ཨ་མི་རི་ཀའི་ད་དང་པོ་བོད་ནས་གསར་དུ་ཕེབས་མཁན་གཅིག་པུ་ལ་ཨ་མི་རི་ཀའི་ཌོ་ལར་ས་ཡ་32དེ་འདྲ་ཞིག་འགྲོ་ས་རེད། དེ་ད་ང་ཚོ་བོད་མི་སྒྲིག་འཛུགས་ནང་ནས་དངུལ་དེ་ག་ཞིག་ཡོད་མ་རེད། དེ་ཐབས་ཤེས་བྱེད་དགོས་ཀྱི་རེད་པ། དེ་ཡིན་དུས་ངས་ཁ་སང་ད་ལྟ་མཉམ་འབྲེལ་ལས་དེ་སང་ཉིན་ཚོགས་འདུ་ལས་ཅིག་ཞུ་དགོས་བསམ། ད་ཁྱེད་ཚོ་དེ་མཉམ་འབྲེལ་ཡོད་ཡ་ཡོད་རེད། ད་ལྟ་ཚགས་ད་ལྟ་འདུག་བལྟས་པ་ཡིན་ཚགས་ཚུད་ཐག་ཆོད་འགྲོ་ཞིག་ད་མགྲོན་ཁང་དང་འདུག་བྱས་ལས་ཁུངས་དང་ཚང་མ་ཞིག་ན་གཞིས་ལས་ཁང་ལ་ནི་མཉམ་འབྲེལ་ཙིག་ཙིག་འགྲོ་བྱས་བསྡད་ཡོད་རེད་པ། ད་ཕ་གིའི་ཁྲུས་མོས་ཁང་དེ་ད་དུང་གནས་སྟངས་ཡག་པོ་མི་འདུག་རྩམ་དག་དེ་ཨོ་སི་ཊི་རིཆ་རེད། ད་རྩམ་དག་དང་སྣུམ་བཙིར་ས་འདྲ་བོ་དེ་ཨོ་སི་ཊི་རིཆ་འདུག་འོ་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཀྱི་འོག་ནས། ཨ་ནི་མན་སྤར་དང་ཨོ་རི་ས་འདྲ་བོ་བྱས་ན་ད་བོད་ནས་ཡོང་པ་ཡིན། ཁྱེད་རང་ཚོས་ག་རེ་སྤྲད་ནས་སྤྲད་མ་གཏོགས་ཅིག་ང་ཚོ་དངུལ་སྐར་མ་གཅིག་མེད་ཟེར་མཁན་དེ་འདྲ་ཡོང་སྲིད་ཀྱི་རེད། སྐྱོ་སྐྱོ་ཚོ་དེ་འདྲ་ཡོང་པ་ཡིན་ན་ཡང་དེ་ནས་ཚུར་བདམས་པ་ཡིན་ན་ཨ་ནི་ས་ཆ་དང་ཁང་པ་གཉིས་ཀ་ང་ཚོས་ད་དེར་བརྒྱབ་པ་ཡིན་ན་འབུམ་10མ་གཏོགས་ང་ཚོ་ཁང་པ་རྒྱབ་ཐུབ་ཀྱི་མ་རེད། སོ་སོ་རང་གིས་ཡང་ང་འབུམ་གཉིས་གསུམ་བླུག་ཐུབ་ས་རེད་ཟེར་ཡ་བཟོ་འདྲ་དེ་འདྲ་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་ འདུག་སེ་བྱས། དེ་ལས་ཡ་རྒྱ་ཆེ་གི་ང་ཚོ་བསམ་བློ་འདྲ་པོ་འདི་རི་ཧེ་བི་ལི་ཊེ་ཤན་འདི་ད་ལྟ་གཅིག་བྱས། ཧའུ་སིང་མེད་མཁན་ཚོར་ཁང་པ་སྤྲད་ཡ་གཅིག་བྱས། དེ་དང་མཉམ་དུ་ཊུ་རི་ཛམ་ཡར་རྒྱས་བཏང་ཐུབ་ན། ཨ་ནི་ཨོ་རི་ས་སོ་རུ་ཕྱིན་ན་ད་ཨོ་ཌི་ཤ་མངའ་སྡེ་གང་ཚང་ལ་ཡང་བོད་པའི་གཞིས་ཆགས་གཅིག་མ་གཏོགས་ཡོད་མ་རེད། བོད་པའི་རིག་གཞུང་དང་གཅིག་ལྟ་མཁན་འགྲོ་བ་ཡིན་ན་གཞིས་ཆགས་ལ་མ་ཡོང་ན་འགྲོ་ས་ཡོད་མ་རེད་བ། ད་གིན་ཚོགས་གཙོ་ང་ཚོའི་མོ་ཊ་ནང་སྐད་ཆ་འདྲ་པོ་བྱུང་སོང་བྱེད་དུས་ཡར་མར་ཨོ་རི་ས་ནང་ལོགས་ལ་ཅིག་ཡུལ་སྐོར་སྤྲོ་འཆམ་ཞེ་དྲག་འགྲོ་ས་མེད་དུས་ཙམ་པ་ཨ་ནི་གཞིས་ཆགས་ལ་དེང་སང་མི་སླེབས་མཁན་ཏོག་ཙམ་མང་རུ་འགྲོ་གི་འདུག་ཨ་ནི་ད་རིམ་པས་རིམ་པས་ང་ཚོའི་ཨོ་རི་ས་གཞུང་ལ་སྐད་ཆ་བཤད། ཁ་སང་ཅིཕ་མི་ནིས་ཊར་ཐུག་ཐུབ་ཡོད་མ་རེད། ཨེ་ཌི་ཤ་ནལ་ཅིཕ་སེ་ཀེ་ཊ་རི་མ་ཐུག་ཡོད་མ་རེད། དེ་ཡིན་ཙང་རིམ་པས་རིམ་པས་ང་ཚོ་ཡང་ཅིག་འབྲེལ་བ་གཞན་པ་དེ་འདྲ་བརྒྱུད་ནས་བཟོས་བྱས་མངའ་སྡེ་གཞུང་མཉམ་དུ་དེ་འབྲེལ་བ་དམ་ཟབ་ག་འདྲ་བཏང་དགོས་ཀྱི་འདུག་ངའི་ནམ་རྒྱུན་ནང་བསྡད་དུས་ཙམ་པ་ང་CNNདང་དེ་འདྲ་ནིའུ་སི་ལྟ་བསྡད་ཀྱི་ཡོད་རེད་བ། དེའི་བར་དེ་བ་ཁྱབ་བསྒྲགས་དེ་ཚོ་ནང་ལ་ཨོ་ཌི་ཤ་གཞུང་གི་ཊུ་རི་ཛམ་གྱི་ཁྱབ་བསྒྲགས་དེ་འདྲ་ཡོང་གི་འདུག་དེའི་ནང་ལོགས་ལ་ང་ཚོ་དགོན་པ་བསྟན་གྱི་འདུག་ཁྱེད་རང་ཚོ་གཟིགས་ཡ་བྱུང་སོང་། མཐོང་གི་འདུག་དེ་ཡིན་ཙམ་པ་ད་མི་ཁྱབ་བསྒྲགས་ནང་ད་ཨོ་རི་ས་རྫིག་ཚར་དུས་ཐག་ཆོད་ཡོད་རེད་བ། དེ་བྱས་མངའ་སྡེ་ཁོ་རང་ཚོ་བྱེད་དུས་དེ་ག་འདྲ་མངའ་སྡེ་གཞུང་གིས་ཨ་ནི་ཊུ་རི་སི་ཊི་ཌེ་སི་ཊི་ནེ་ཤན་ཅིག་ལ་ཡ་བཟོ་ཡ་ཡིན་པ་དེ་གཏན་འཁེལ་བ་བཟོ་ཞིག་དེ་ཡིན་ད་ང་ཚོ་གོ་སྐབས་ག་འདྲ་བླངས་ཡོད་དེ་ལ། རེད་བ། ད་སྡོད་ཁང་མེད་མཁན་ནང་ལོགས་ནས་སྡོད་ཁང་དེ་ག་བརྒྱབ་པ་ཡིན་ནའི་ད་དེ་སྔ་ཁྱེད་རང་ཚོ་ཡང་ཉམས་མྱོང་ཡག་ག་དང་སྡུག་ག་གཉིས་ཀ་བྱུང་འདུག་བ། བོད་ནས་ཚུར་ཕེབས་མཁན་ཁག་ཅིག་ནི་སྡུག་པ་རྒྱག་མཁན་དེ་འདྲ་ཡོང་དགོས་ས་རེད། དེ་བྱས་པ་ཡིན་ན་ང་ཚོ་གཞིས་མི་ཡོངས་རྫོགས་ལ་གྱོང་རག་ཡོད་བ། མི་མཉམ་དུ་མ་འཆམ་བྱས་བསྡད་པ་ཡིན་ན་དེ་རེད། ཀང་ར་ནས་མ་ཡོང་། ཀང་ར་ནས། བོད་ནས་ཡོང་རྒྱུ་མ་རེད་པས། ཀང་ར་རང་། ཀང་ར་དེ་ཚོ་ཕྲུ་གུ་ཚོ་དེ་ནས་ག་འདྲ་ཆགས་ཡོད། གང་ལྟར་དེ་ཚོ་མར་ཅིག་སྤོས་ཐུབ་པ་ཡིན་ན། ད་ངས་ད་ལྟ་འདི་ལབ་དུས་གཞོན་སྐྱེས་ནང་ལོགས་ནས་ཏོག་ཙམ་སློབ་སྦྱོང་ཡོད་རྒྱུ་དང་རིག་པ་ཡོད་རྒྱུ་དེ་འདྲ་ཡིན་ན་ཚོང་འདྲ་བོ་དེ་འདྲ་བཙུགས་ཀྱི་ཡིན་ན། ད་ང་ཚོ་ཚོང་པ་ཟེར་དུས་ཙམ་པ་ཡང་དངུལ་འདུག་སེ་སྤྲད་དེ་ང་འདོད་པ་ཞེ་དྲག་མེད། ག་ཟེར་ན་དེ་དང་པོ་ཁོ་རང་ནས་ཚོང་པ་སློང་རྒྱག་མཁན་བཟོས་བཞག་འདུག་ད་ཁྱེད་རང་ཚོ་ནང་ལོགས་ནས་ད་ལྟ་ཅིག་ལག་ཤེས་འདྲ་བོ་དེ་འདྲ་སྦྱང་ཡ་འདོད་པ་ཡོད་པ་དང་། སྤྱིར་བཏང་གི་ད་མི་རྒྱུན་ལྡན་གྱི་སློབ་སྦྱོང་འགྲོ་ཡ་དེ་ཚང་མས་ཀྱི་དགའ་བོ་རེ་ཞུ་ཡ་རེད་དེ། ཡིན་ནའི་ཕྱི་རྒྱལ་ལ་གཞུང་མ་ཐར་པ་འདྲ་བོ་ཕྱིན་པ་ཡིན་ནའི་ལག་ཤེས་ཤེས་མཁན་ཚོ་ཁེ་བཟང་ཆེ་འདུག་ད་དེ་རེད་པ། ཆུ་བཟོ་ཤེས་མཁན་ཚོ་གློག་བཟོ་ཤེས་མཁན་ཚོ་གླ་ཆ་ཡག་འདུག་དེ་ཚོ་རྒྱུ་བའི་རྩིས་ཀ་ཆགས་ཀྱི་འདུག་དེ་བ་BA་MA ཐོན་རྒྱུ་ད་ག་ཟེ་རེད་ཤག་དེ་ག་ལག་ཤེས་ཤེས་ཀྱི་ཡོད་ན་ཕན་ཐོགས་ཆེ་འདུག་ད་དུང་ཁོང་ཚོ་ཕ་གིའི་སློབ་སྦྱོང་འདྲ་བོ་བྱས་སར་ཊི་ཕི་ཀེ་ཤན་འདྲ་བོ་ཞིག་ལེན་འདུག་བྱེད་དུས་ནི་ཁང་པ་རྙིང་པ་ཉོས་བཟོ་བཅོས་རྒྱབ་ཕར་བཙོང་བྱས་འདུག་ཚོང་ཡག་ཐག་ཆོད་འགྲོ་དེ་འདྲ་བྱས་ནས་ངའི་བོད་པ་དེ་འདྲ་འདུག་དེ་འདྲ་ཡིན་དུས་ཙམ་པ། རྒྱ་གར་གཞུང་གི་2020གི་ཤེས་ཡོན་སྲིད་བྱུས་འདི་ནང་ལོགས་ནས་རྒྱུན་ལྡན་གྱི་སློབ་སྦྱོང་བྱེད་ཡ་དང་ལག་ཤེས་འདི་གཉིས་ཆེ་མཐོང་གཅིག་པ་སྤྲད་ཀྱི་ཡིན་བྱས་བྱས། འདི་ད་ལྟ་རྒྱ་གར་གཞུང་འདི་བྱས་བསྡད་ཀྱི་ཡོད་རེད། ང་ཚོའི་ལག་ཤེས་སློབ་གྲྭ་འདི་ཚོ་ད་ཏོག་ཙམ་རྒྱ་སྐྱེད་བཏང་དགོས་འདུག་མི་འདུག་ད་ལྟ་ཡ་གི་ཡོད་བསྡད་པ་འདི་སེ་ལ་ཀུའི་TCVསློབ་གྲྭ་འདི་རེད། ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཁ་སང་ང་ཉིན་གྲངས་ཕྱིན་པ་ཡིན། སྔོན་མ་དང་འདྲ་གི་མི་འདུག་མཐུན་རྐྱེན་ཚོ་ཡར་ཞེ་དྲག་ཕྱིན་ཤག་དེ་འདྲའི་འདུག་དེ་ཡིན་ནའི་ཡང་ལག་ཤེས་ཁ་ཤས་ལ་ཡ་ཁོ་མཐུན་རྐྱེན་ལ་དཔག་པའི་གི་རྒྱ་གར་གཞུང་གི་ཡང་ཚད་བཀག་འདུག་སིཊ་ཡིན་ན་སིཊ་10མ་གཏོགས་སྤྲད་ཆོག་གི་མ་རེད་ཟེར་ཡ་དང་ལོ་དེ་ནང་ལོགས་ལ། དེ་བྱེད་དུས་ཡང་ང་ཚོ་དེ་འདྲའི་ལག་ཤེས་ཁ་ཤས་ལ་བོད་པ་སྦྱང་ཡ་མང་ང་འདོད་པ་ཡོད་པ་ཡིན་ནའི་ཡང་གཞུང་མང་ང་ཚོ་ངའི་ལྷོ་ཕྱོགས་ལ་ད་ནི་ལ་མ་ང་ལ་དེ་སྒོ་བརྒྱབ་ཚར་བ་རེད། ད་ཡིན་ནའི་ཡང་བསྐྱར་གསོ་འགྲོ་ཅིག་ང་ཚོ་ཕྱི་ལོགས་ལ་མ་ཡིན་པ་བྱས་གཞིས་ཆགས་ཀྱི་ནང་ལོགས་ལ་ཡང་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཅིག་ལྟ་དགོས་བསམ་སོང་། ད་འདི་ཚོ་ཡང་མཐུན་རྐྱེན་སྦྱར་དགོས་བྱུང་ན་འཕྲུལ་ཆས་རིགས་འདྲ་བོ་འདི་ཚོ་ཡིན་ན་མཐུན་རྐྱེན་ག་ལ་གང་འཚམ་སྦྱར་དགོས་འདུག་བྱེད་དགོས་ཡོད་དུས་དེ་འདྲ་ཅིག་རེད། ད་དེ་གཞིས་ཆགས་རང་ལ་ཡང་དཔེར་ན་ང་ཚོ་འཆར་གཞི་འདི་ག་ལ་གང་འཚམ་ཅིག་འགྲོ་ས་རེད་བསམ་བསམ་འདྲ་བོ་ཞིག་དང་ང་ཚོས་འགོ་བཙུགས་ཡ་རང་ཡིན། ད་ག་ཚོད་ག་རེ་མོ་ག་རེ་བྱས་པ་ཡིན་ནའི་འགོ་བཙུགས་ཡ་ཡིན། འགོ་བཙུགས་བྱས་འདུག་ཕྱིན་མ་ཅིག་ཁང་པ་རྒྱག་ཡ་འདྲ་བོ་དེ་ནས་འགོ་བཙུགས་པ་ཡིན་ན་དེ་ཁྱེད་རང་ཚོ་ང་ཚོ་བོད་པའི་ནང་ལོགས་ལ་ཡང་ཁང་པ་ཀོན་ཊེག་ལེན་ཐུབ་མཁན་སུ་ཡོད་རེད། མི་གཅིག་ཡོད་རེད་པས་ཨོ་རི་ས་ལ། ཁང་པ་ཀོན་ཊེག་ལེན་ཁང་པ་རྒྱབ་རོགས་བྱེད་མཁན་དེ་རེད། ཅེས་ཡོད་མ་རེད། གཅིག་ཡོད་རེད། ཁོ་རང་ཁོ་རང་ཁང་པ་རྒྱག་དགོས་རེད། གཞན་པ་རྒྱག་དགོས་རེད། གཞན་པ་གིས་རྒྱག་དགོས་རེད། ཀོན་ཊེག་ལེན་དགོས་རེད་པ། ལ། ད་ཀོན་ཊེག་ལེན་ཡིན་ནའི་རེད། ད་དཔེར་ན་ང་ཡི་ད་ལོ་ད་ཉིན་རེད་ཁ་ས་སྲིད་སྐྱོང་མ་ཆགས་གསུང་ཡིན། ངས་ད་གིན་ཁོ་ཚོ་སྒྲུང་བཤད་དེ་ང་ཡི་ཟླ་བ་གསུམ་ཀུ་ལི་རྒྱུགས་པ་ཡིན། ལག་པ་ཚོ་ཚང་མ་ཆུ་སྒང་ཐོན། ལོ་30ལས་ཀ་མ་བྱས་པ་རེད་བ། འདི་བ་ཏོག་ཙམ་དམའ་དྲགས་ཤིག་བཟོས། བྱས་བྱས་ལོ་30ལས་ཀ་མ་བྱས་པ་དེ་ཟླ་བ་གསུམ་ནང་ལོགས་བྱས་བཞག་རེད། འོ་འདུག་བྱས་བྱས་འདུག་བྱེད་དུས་ཁོ་ངལ་རྩོལ་བྱས་ཏེ་དཀའ་ལས་གང་ཡང་ཡོད་མ་རེད། ཁ་ཚུར་ངོ་ཚ་དགོས་ཡ་དེ་ནི་སྐད་ཆ་གང་ཡང་མ་རེད། ལས་ཀ་ལས་ཀ་རེད་བ་ཚང་མ། དེ་འདྲའི་གི་གནས་སྟངས་ཤིག་འོག་ནས་ང་ཚོའི་དཔེར་ན་ཁང་པ་རྒྱག་ཡའི་འཆར་གཞི་ཚོ་ཅིག་བསྒྲིགས་པ་ཡིན་ན་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ཚོ་ལ་ཕན་ཐོགས་པ་ཅིག་ཡོང་གི་རེད་ཡོང་གི་མ་རེད། ཚང་མ་ཡུལ་མིར་སྤྲད་བསྡད་ཡོད་རེད། ག་འདྲ་ཞིག་རེད། དཔེར་ན་ང་ཚོ་ཊའིལ་བཏིང་མཁན་ཡིན་ནའི་བོད་པ་ཊའིལ་བཏིང་མཁན་དཀོན་པོ་ཞེ་པོ་རེད་དོ། རྩིས་ལྟ་མཁན་གྱིས་རྒྱ་གར་གྱིས་བཏང་བསྡད་ཡོད་རེད། ཆུ་བཟོ་མཁན་གྱིས་ད་པཱ་ལགས་གཅིག་པཱ་ལགས་གཅིག་འདུག་ཁ་སང་། ཆུ་རེད་གློག་རེད་ཁོ་གློག་ཆུ་དང་གློག་གཉིས་ཀ་བཟོ་རེད། ཁོ་ཡའི་ལག་པ་བསྡམས་ནས་ལག་པ་འདི་གཅིག་ཆག་བསྡད་ཤག་འོ་འདུག་བྱས་རྗེས་ནི་གཞོན་སྐྱེས་དོ་སྣང་བྱེད་མཁན་ཅི་ཡང་མི་འདུག་ཟེར་གྱི་འདུག་ཁོ་རང་ཚོ་ནི་ཁོ་རང་མཉམ་དུ་གཅིག་མི་གཅིག་འགྲོ་བྱས་གཅིག་སྦྱངས་པ་ཡིན་ནའི་ཤེས་ཀྱི་རེད་པ་གཅིག་དེའི་འཚོ་བ་སྐྱེལ་གཅིག་རེད་པ། ད་གློག་བཟོ་མཁན་ཡིན་ནའི་རེད། ཆུ་བཟོ་མཁན་ཡིན་ནའི་རེད། རྩིས་ལྟ་མཁན་ཡིན་ནའི་རེད། ཐོག་སྐམ་མཁན་ཡིན་ནའི་རེད། ཚང་མ་ལོ་རྒྱ་གར་ཤ་སྟག་རྒྱ་གར་ཤ་སྟག་ལབ་དགོས་ཀྱི་ཡོད་དུས་ང་ཚོ་དངུལ་ཡོད་རྒྱུ་དེ་ག་ཚང་མ་སུ་ར་ཚོང་དཀའ་ལས་རྒྱབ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 ་མར་ཡོང་ཡ་ལ་རྒྱ་གར་སྤྲད། འདི་དངུལ་འདི་ང་རང་ཚོ་ནང་ཁུལ་ལ་སྐོར་ར་འཁོར་ཐུབ་པ་ཡིན་ན། ང་ཚོ་སྐོར་ར་འཁོར་ཐུབ་པ་ཡིན་ན་ང་རང་ཚོ་ཁེ་ཕན་ཡོང་གི་རེད་པ། མི་ཡུལ་མི་ལ་རོགས་པ་བྱེད་ཀྱི་ཡོད་མ་རེད་ཟེར་ལབ་མེད་ད། ཁོ་བྱེད་དགོས་ཡ་དེ་བྱེད་དགོས་རེད། ཡིན་ནའི་ང་རང་ཚོ་དངུལ་འདི་ང་རང་ཚོ་སྐོར་ར་རྒྱབ་ཐུབ་པ་ཡིན་ན་ང་ཚོ་འདི་ག་སི་ལས་ཀ་སྤྲད་མ་ཐུབ་ཡ་གང་ཡང་ཡོད་མ་རེད་པ། གཞན་པ་གང་མེད་ནའི་ཨ་ལས་ཀོན་ཊེག་ཊར་གཅིག་ཡོད་ནའི་རེད། སུ་པར་ཝའི་ཛར་ལྔ་ཡོད་ནའི་མི་ལྔ་དེ་ལས་ཀ་རེད། ཁོ་ལས་ཀ་བྱེད་དགོས་མ་རེད། ལྟ་དེ་འགྲིག་རེད། རི་མོ་བཟོ་སྟངས་ཚོ་ག་འདྲས་བཟོ་གི་འདུག་ཁང་པ་བསླང་དུས་ག་འདྲས་བསླང་གི་འདུག་དེ་ཚང་མ་ལོ་ཏོག་ཙམ་རིག་པ་ཏོག་ཙམ་བེད་སྤྱོད་བཏང་ན་ཞེ་པོ་ཞེ་པོ་མཁས་པ་དགོས་ཡ་ཡོད་མ་རེད་དེ་ལ། ཅིག་ཡང་སློབ་སྦྱོང་བྱས་བྱས་ཌྲབ་སི་མེན་བཟོ་འདྲ་དེ་འདྲ་བྱས་ཡོད་པ་དང་ཨར་ཀི་ཊེག་ཀོར་སི་དེ་བྱས་ཡོད་ན་ནི་ཡང་ཁོ་ཁོ་རང་གནས་སྟངས་མ་འདྲ་ཅིག་རེད། གནས་ཚད་ཁོ་རང་མཐོ་བ་ཕྱིན་ལས་ཀ་བྱེད་ཆོག་གི་ཡོད་རེད་པ། དེ་འདྲའི་མེད་པ་ཡིན་ན་ད་ད་གིན་ང་ཚོ་ཚུར་ཤོར་ཡོང་དུས་ས་གནས་འགོ་འཛིན་མཉམ་དུ་སྐད་ཆ་དེ་འདྲ་བྱུང་སྟེ། ད་ནི་དེ་གཞིས་ཆགས་ནང་ལོགས་ལ་ཡང་ད་ང་ཚོ་སྐྱོ་བོ་ཡིན་ལབ་ཀྱི་ལབ་ཀྱི་ད། ད་གིན་དེ་ནས་ཡང་ཡོང་དུས་ཚང་མ་ནས་སྦག་སྦག་རེད་པས་དེ། སུ་ཛུ་ཀི་100ལེ་100མཐོང་ཡ་མི་འདུག་ད། ད་ངས་ཅིག་ཐག་གཅོད་བྱས་བྱས་བང་སྒྲིག་བཞིན་ད་ཁ་སང་ཁ་སང་ཁྱོད་ཚོ་བསུ་བ་བྱེད་མཁན་ཚོ་ཡིན་ད་ནི་གང་ཞིག་མ་གཏོགས། སྦག་སྦག་ནི་མང་ཐག་ཆོད་ད་མོ་ཊ་ནི་མང་འགྲོ་གི་རེད། སྦག་སྦག་དང་མོ་ཊ་མང་ཕྱིན་པ་ནང་བཞིན་བྱས་ནས་ཁོ་བཟོ་བཅོས་རྒྱག་ས་ཅིག་དགོས་རེད་ད། ད་ཁྱེད་རང་ཚོ་ནང་ལོགས་ནས་ཁ་ཤས་ཀྱིས་ཅིག་མོ་ཊ་བཟོ་ཡ་དང་བཟོ་གང་ཨི་ལེག་ཊི་རི་ཀལ་ཟེར་སྦྱངས། ཁ་ཤས་ཀྱིས་མེ་ཁེ་ནི་ཀལ་སྦྱངས། ཁ་ཤས་ཀྱིས་ཌེན་ཊིང་པེན་ཊིང་དེ་འདྲ་སྦྱངས། འདུག་བྱས་ནས་སོ་སོའི་གི་ཅིག་རང་རྐྱ་འཕེར་བའི་གི་ཅིག་ཚོང་ལས་ཅིག་བྱེད་ཐུབ་ཡ་འདུག་ན། ཨ་ནི་མ་རྩ་དེ་ག་དེ་ང་ཚོའི་སྐྱེད་ཀ་ཆུང་ཆུང་ཡིན་ནའི་རེད། ཡང་མིན་ན་སྐྱེད་ཀ་མེད་པ་བྱས་བྱས་ང་ཚོའི་མ་རྩ་མ་གཞུང་ངོས་ནས་ཅིག་ག་ཚོད་ཐབས་ཤེས་བྱས་དང་ཅིག་བལྟས། འདུག་བཞིན་བྱེད་ཐུབ་པ་ཡིན་ན་ཅིག་ཁོ་ཚོང་རང་གི་ཐོག་ནས་ཡར་ལངས་བྱས་སོ་སོ་རྐང་པ་སྒང་ལངས་ཐུབ་ཀྱི་འདུག་ཨ། ཊེག་ཊར་སེག་ཤན་བཟོ་འདྲ་ཕྱིན་པ་ཡིན་ནའི་ད་ད་ལྟ་ཕ་གིའི་ཝོག་ཤོབ་དེ་གྱོང་ནང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཞིང་ཁ་བཏབ་མཁན་ནི་མི་ཚང་27་37ཟེར་རེད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ཟེར་གྱི་འདུག་ཨ། ཁྱེད་རང་ཚོ་ལོ་ཆུང་བ་ཚོ་སོ་སོ་སོའི་ཞིང་ཁ་ག་པར་ཡོད་ལབ་ནས་ཕལ་ཆེར་ཧ་གོ་གི་མ་རེད། ད་ཁྱོད་ཚོ་ཞིང་ཁ་ག་པར་ཡོད་ལབ་ན། ཁྱེད་རང་ཚོ་ཞིང་ཁ་ག་པར་ཡོད་རེད་ལབ་ན་ང་གང་སོ་སོ་སོའི་ནང་གི་ཞིང་ཁ་ག་པར་ཡོད་རེད་ལབ་ན་ཧ་གོ་མཁན་ཡང་ཉུང་ཉུང་ཡོད་ཀྱི་རེད། དེ་གའི་ཚང་མ་ལོ་རྒྱ་གར་གཡོག་པོ་ཚོ་ཧ་གོ་འདུག་ཟེར་བ། བེ་ལ་ཀུ་པེ་ལ་གཅིག་པ་རེད། ང་ཚོ་ཀེམ་དེ་བེ་ལ་ཀུ་པེ་ཀེམ་རྒྱ་གར་གཡོག་པོ་ཚོ་གི་ཁྱིམ་ཚང་ག་བ་ག་བ་གི་ཞིང་ཁ་ག་བ་ག་བ་ཡོད་མེད་ཚང་མ་ཧ་གོ་རེད། ག་རེ་ཟེར་ན་ཁོ་ཚོ་སྒ་སྨུག་བཏབ་ཡ་ལ་ཞིང་ཁ་སྦོམ་ལེན་དགོས་རེད་བ། འདུག་ཅིག་ཚང་མ་ཧ་གོ་རེད། དེ་ནས་ཕྱིན་ཅིང་ཁ་སང་ཡང་དེའི་སྐད་ཆ་བྱུང་བ་ང་ཚོ་ས་གནས་མོ་ཊ་ནང་ལ་ཡང་ད་ག་རང་རེད། དེ་རྗེས་ད་ཁོ་ཚོའི་ཚོགས་གཙོ་ཁོ་ཚོ་ཕྲན་ལ་མི་ཚང་ཁ་ཅིག་གིས་ཞིང་ཁ་བཏབ་མ་གཏོགས་ཅིག་གིས་གཞན་པ་ཚོས་ཞིང་ཁ་བཏབ་གི་མེད་དུས། ཨ་ནི་སོ་སོའི་ཞིང་ཁ་དེ་ག་བ་ཡོད་མེད་ཧ་མ་གོ། ཞིང་ཁ་ལས་ཀ་བྱས་ད་ཕར་བཞག་རེད་བ། དེ་འདྲ་བྱེད་དུས་ཨ་ནི་ང་ཚོ་གནས་སྟངས་དེ་ག་འདྲའི་འདྲ་ཞིག་སླེབས་ས་རེད། ད་དེ་ང་ཚོ་བསམ་བློ་བཏང་དགོས་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་རིང་ཡང་ང་ཚོ་སྐད་ཆ་བཤད་བྱས་ལམ་སང་ཅིག་ཐབས་ལམ་སྟོན་ཡ་འདྲ་བོ་དེ་འདྲ་ད་གལ་ཡོད་མ་རེད། ད་ས་གནས་འགོ་འཛིན་དེ་ཕེབས་བཞུགས་ཡོད་རེད། ཨ་ནི་ལས་དྲུང་དེ་འདུག་ཨ་ནི་ས་གནས་འཐུས་ཚོགས་དང་ཚང་མ་བསྡད་ཡོད་དུས། ཁྱེད་ཚོ་པ་ར་ཕར་ཚུར་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ནས་འཆར་གཞི་གསར་པ་འདྲ་བོ་དེ་འདྲ་བསམ་བློ་གསར་པ་དེ་འདྲ་ཡོང་ས་རེད་ཡོང་ས་མ་རེད། ད་ད་གིན་སྨན་རྩིས་ཁང་ཕ་གིར་ཕྱིན་པའི་སྐབས་དེ་ད་ལྟ་ངའི་བསམ་བློ་ནང་རྒྱ་ཆེན་པོ་ཞིག་ཡོད། བསམ་བློ་ད་དེ་ལག་ལེན་ག་ཚོད་ཅིག་འཁེལ་ཐུབ་ཀྱི་ཡོད་མེད་དེ་ད་སྨན་རྩིས་ཁང་ལ་ཞེ་དྲག་རག་ལས་ཀྱི་རེད། ངས་དེ་ལབ་བསྡད་ཡོད། ད་སྨན་པ་ནི་མང་འགྲོ་གི་འདུག་ག་རེ་ཟེར་ན། སྨན་པ་ཐོན་ས་ད་སྨན་རྩིས་ཁང་གཅིག་པོ་མ་རེད་པ། ད་སྨན་པ་ཐོན་ས་དེང་སང་ལ་དྭགས་ལ་གསོ་བ་རིག་པ་ཞིག་བཙུགས་བཞག་ཡོད་རེད། ཁོང་ཚོ་ག་རེ་བྱས་ནས་བཙུགས་ཀྱི་ཡོད་རེད། ང་ཚོ་སྨན་རྩིས་ཁང་དང་སྨན་རྩིས་ཁང་མ་ཆེས་མཐོའི་སྨན་པའི་ལྷན་ཚོགས་ནས་མར་ཐོན་བྱས་ག་རེ་བྱས་ནས་བཙུགས་ཀྱི་ཡོད་རེད་ཟེར་ན་རྒྱ་གར་གཞུང་ནས་དངུལ་རག་གི་ཡོད་རེད་པ། ང་ཚོ་སྨན་རྩིས་ཁང་རག་ཐུབ་ཀྱི་ཡོད་མ་རེད། དངུལ་དེ་ག་ན་ཨ་ཡུ་ཤི་ནས་མར་རག་ཡ་དེ། དེ་རག་ཐུབ་ཡིན་ནའི་ད་རྩ་བ་སུ་རུ་དེ་ང་ཚོ་སྨན་རྩིས་ཁང་ཆགས་བསྡད་ཡོད་རེད། དེ་ནས་ད་འདི་ཟིན་པའི་ཐོག་ནས་ལོ་རྟག་པར་རེ་ཞིག་ཨེམ་ཆི་མང་པོ་ཞེ་པོ་ཅིག་ཐོན་ཡོང་འདུག་ང་ཚོ་དེ་གྲངས་ཀ་དེ་གཅིག་བླངས་ཟེར། དེ་རྩིས་འཛུགས་མ་དགོས་པ་ཡིན་ན། ད་ལྟ་བར་དུ་སྨན་རྩིས་ཁང་བཙུགས་ནས་བྱས་བྱས་ཨེམ་ཆི་ག་ཚོད་ཐོན་ཡོད་རེད། ཨེམ་ཆི་ད་ལྟ་དངོས་སུ་ལས་ཀ་བྱེད་མཁན་ག་ཚོད་འདུག་ ཕྱི་རྒྱལ་ལ་ག་ཚོད་ཕྱིན་ཡོད་རེད། ད་ལྟ་ཨེམ་ཆི་ལས་ཀ་མ་བྱེད་མཁན། ཡང་ཕྱི་རྒྱལ་ཕྱིན་བྱས་ཨེམ་ཆི་ལས་ཀ་བྱེད་བསྡད་མཁན་ག་ཚོད་འདུག་ད་གཞུག་མ་ལོ་རེ་རེ་རེ་ལ་ཡང་ང་ཚོ་ཨེམ་ཆི་ག་ཚོད་ཐོན་ཡོང་ས་རེད། དཔེར་ན་སྨན་རྩིས་ཁང་ནས་གཅིག་ཐོན་ཡོང་གི་རེད། ལ་དྭགས་གསོ་བ་རིག་པ་ནས་གཅིག་ཐོན་ཡོང་གི་རེད། ལྕགས་པོ་རི་ནས་གཅིག་ཐོན་ཡོང་གི་རེད། ལྕགས་པོ་རི་ནས་གཅིག་དེ་ནས་ཕ་གིའི་རྣམ་རྒྱལ་སྒང་ཏོག་གི་རྣམ་རྒྱལ་ཨིན་སི་ཊི་ཊུཊ་ནས་ཡང་སྨན་བསླབ་ཀྱི་ཡོད་རེད། འདི་ཚོའི་དགེ་རྒན་ཚང་མ་མངགས་བཅོལ་བཏང་དགོས་པ་སྨན་རྩིས་ཁང་རེད་བ། ཨ་ནི་དེ་ནས་ད་ལྟ་ཕ་གིའི་དོ་ལན་ཅི་ལ་ཡ་ད་བོན་པོའི་དགོན་པ་ལ་ཡ་ཕ་གིའི་ཡང་རྒྱུད་བཞི་མ་ཡིན་བྱས་འབུམ་བཞི་ཟེར་འབུམ་བཞི་སྨན་པ་ཚོ་ཐོན་ཡོང་བ་རེད། ད་ལོ་ནས་ཐོན་ཡ་འགོ་ཚུགས་རེད། དེ་ད་ཨེམ་ཆི་མང་པོ་ཞེ་པོ་ཐོན་གྱི་ཡོད་རེད། ཡིན་ནའི་ད་ཨེམ་ཆི་དེ་གའི་ཚང་མ་ལ་ང་ཚོ་ལས་ཀ་སྤྲད་ཐུབ་མ་རེད། སྤྱིར་བཏང་སྨན་ཡན་ལག་དེ་འདྲ་བཙུགས་ཐུབ་པ་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོ་སྨན་གཅིག་པོ་ཚོང་རྒྱབ་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་འགྲོ་སོང་བཏང་ཐུབ་ཡ་གི་ཀོར་པོ་རེཊ་ནང་བཞིན་བི་ཛི་ནེ་སི་ནང་བཞིན་བྱས་པ་ཡིན་ན་བྱེད་ཐུབ་ཡ་ཡོད་རེད་ཟེར་གྱི་ཡོད་རེད། ད་ཡིན་ནའི་འདི་ང་ཚོ་ཐུབ་ཀྱི་ཡོད་མ་རེད་པ། ད་ལྟ་འདི་ཐུབ་པ་བྱེད་པ་ལ་ཨེམ་ཆི་ག་ག་ཟེར་ཨེམ་ཆི་མི་རྩ་ལྟ་བ་གཅིག་པོ་གཅིག་གིས་ནད་པ་གསོ་ཐུབ་མ་རེད་པ། སྨན་སྤྲད་ཡ་དགོས་རེད་པ། ད་སྨན་དེ་ག་དེ་ཤིང་ནགས་ནས་བཀོག་བསྡད་ཀྱི་ཡོད་རེད་ད་ལྟ། ཤིང་ནགས་ནས་བཀོག་ཨ་ནི་སྨན་རྩྭ་དེ་བཏབ་ཀྱི་ཡོད་དོན་དག་བྱེད་ནི་མགོ་སྐོར་བཏང་ཡ་བཟོ་འདྲ་ཞིག་རེད་དེ། ང་ཚོ་དེ་ནས་བཏབ་བྱས་བཀོག་གི་ཡོད་ཁྱེད་དབོར་གི་ཡོད་དོན་དག་བྱེད་དོན་དག་དེ་མ་རེད་པ། དེ་ནས་ད་སྨན་དེ་ཁོ་རང་བཞིན་གྱི་ཁོར་ཡུག་དེ་ང་རང་ལ་ཡ་ཁོ་རང་བྱུང་ཁོར་ཡུག་དེ་སྐྱེ་བ་ཡིན་ན་སྨན་གྱི་ནུས་པ་དེ་མ་འདྲ་ཅིག་ཡོད་པ་དེ་བརྩི་གི་ཡོད་རེད། ད་པོ་ཊེན་སི་ལབ་ཡ་ཅིག་ཡོད་རེད་པ། སྨན་གྱི་ནུས་པ་དེ། དེ་ནས་གཞན་པ་ཅིག་ལ་བཏབ་པ་ཡིན་ན་ནུས་པ་ཏོག་ཙམ་ཉམས་སྲིད་ཀྱི་རེད་དེ་ཡིན་ནའི། སྨན་རྒྱུ་ཆ་རྩ་བ་ཉིད་ནས་མེད་པ་དེ་དྲག་གི་རེད་པ། ཁྱེད་རང་ཚོ་111 ག་རེ་ཟ་ཨ་གར་35ལབ་ཡ་རེད་པ། དེ་ནས་འདི་ནང་ལོགས་ལ་35ཚང་དགོས་ཀྱི་རེད་ད། སྨན་རྩྭ་དང་རྫས་དེ་ཚོ་35ཚང་དགོས་ཀྱི་རེད། གཞན་པ་35ལ་སྨན་རིགས་གསུམ་རྒྱུ་ཆ་གསུམ་མ་གཏོགས་མེད་ན་དེ་གཞུག་མ་ཕན་གྱི་མ་རེད་པ་ཁོ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་དེ་ཞིང་པ་ལ་ཕན་པ་བྱས། ཨེམ་ཆི་ལ་ཕན་པ་བྱས། ནད་པ་ལ་ཕན་པ་བྱས། སྨན་རྩིས་ཁང་ལ་ཕན་པ་བྱས་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་སྨན་རྩྭ་འདེབས་ལས་བྱས་ན་ག་འདྲ་ཡོང་ས་རེད། ཁ་སང་ནས་སྨན་རྩིས་ཁང་ཤུགས་ཆེན་པོ་ལབ་བསྡད་ཡོད། ད་ད་ལྟ་ང་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱི་འཕྲོད་བསྟེན་བཀའ་བློན་འགན་འཁྱེར་དགོས་ཡོད་དུས་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་འདྲ་པོ་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ཁོང་ཚོ་ལ་མངགས་དགོས་ཡ་དེ་གས་དེ་མངགས། ད་གིན་དེ་ཨེམ་ཆི་ལགས་རྩར་འགྲོ་དུས་ཙམ་པ་ཨེམ་ཆི་ལགས་ཀྱིས་ད་སྨན་བོད་སྨན་ནང་ལ་ཡོད་ན་མེད་ན་གསུམ་ཅིག་ཡོད་རེད། ཨ་རུ་བ་རུ་སྐྱུ་རུ་གསུམ་ཟེར་ཡ་ཅིག་ཡོད་པ། ད་ཨ་རུ་ཁོ་ནི་ཤི་སོང་ས་ཕ་གི་དེ་བཏབ་ཡིན། ག་རེ་ཟེར་ན་ལོ་མ་ཡིན་ཅིག་མེ་ཤོར་བྱས་ཚིག་སོང་ས། ད་བ་རུ་དང་སྐྱུ་རུ་གཉིས་རྐང་རེ་རེ་བཏབ་བཞག་ཤག་རེད། ད་དེ་ཁོ་གཉིས་ནི་ཚར་རོགས་བྱེད་ཀྱི་མི་འདུག་ཟེར་ཡ། དེ་ཨེམ་ཆི་ལགས་ཞིང་ཁ་བཏབ་མ་མྱོང་རེད་པ། འཁྲུག་དགོས་རེད་ཟེར་ནས། ཤིང་སྡོང་གི་འོག་ལ་བཏབ་ན་སྐྱེ་གི་མ་རེད། ཁོ་ཉི་མ་དང་ཆུ་མིག་ཁོ་ལས་ང་ཚོ་ཁ་ལག་ཟ་བ་ནང་བཞིན་བྱས་ནས་ཤིང་འབྲས་ཡིན་ནའི་རེད། རྩི་ཤིང་ཡིན་ནའི་རེད། ཁོ་ལ་ཉི་མ་དགོས་ཀྱི་ཡོད་རེད། ཆུ་དགོས་ཀྱི་ཡོད་རེད། རླུང་དགོས་ཀྱི་ཡོད་རེད། ཚང་མ་དགོས་ཀྱི་ཡོད་རེད། ང་ཚོ་ཤིང་སྡོང་ཆེན་པོ་གཅིག་འོག་ལ་བཏབ་བཞག་ན་ཁོ་ཉི་མ་མ་ཕོག་ནས་འཚར་ལོངས་ཡོང་གི་མ་རེད་པ། ཚང་མ་མི་ཆུང་ཏིག་ལེ་འདྲ་པོ་ཆགས་འགྲོ་གི་རེད། དེ་ཇ་པ་ནིས་ཀྱི་བོན་ཛའི་ཟེར་ཡ་དེ་རེད་འདུག་པ། ཤིང་སྡོང་གི་ཁྱད་ཆོས་ཚང་མ་ཚང་བ་ལ་ཡ། ཤིང་སྡོང་ཁོ་རང་འཚར་ཡ་མེད་རྒྱུ་ཅིག་དེ་ནས་ཞིག་འདི་དེ་འདྲའི་འདྲ་པོ་ཅིག་དེ་འདྲ་ངས་མཉམ་འབྲེལ་བྱེད་དགོས་ཀྱི་འདུག་པས། ད་སུས་བྱས་ན་ཡག་ས་རེད། ག་འདྲའི་འདྲ་པོ་བྱས་ནས་དེ་འདྲའི་ཨ་རུ་རྩ་བའི་ག་ནས་རག་གི་འདུག་ཟེར་ཡོད། རྩ་བའི་རག་ས་རེད། ནར་སི་རི་རང་ང་རང་ཚོ་རང་ནར་སི་རི་ཅིག་བཙུགས་ཡ་དེ་འདྲའི་གི་ཨེག་སི་པེ་རི་མེན་ཊལ་ལེ་ཝེལ་ནས་ཅིག་བྱེད་ཐུབ་པ་ཡིན་ན་དེ་ཚོ་འགྲོ་སོང་ཕལ་ཆེར་ང་ཚོ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ལས་དང་པོ་ཨེ་ཀར་གཅིག་གཉིས་ཤིག་ལྟ། ཚོད་ལྟ་བྱས་བྱས་ཏོག་ཙམ་མ་འདྲ་མ་འདྲ་ཨ་རུ་བ་རུ་སྐྱུ་རུ་ད་དེ་མ་ཡིན་པའི་གི་ས་ཞིང་དེ་དེའི་གི་ས་ཆའི་མཐོ་ཚད་དང་ཚ་དྲོད་དང་ཆར་ཆུ་དང་དེ་ཚོ་ལ་བལྟས་ནས་ག་རེ་སྐྱེ་གི་འདུག་དེ་གས་ཅིག་བལྟས་པ་ཡིན་ན། དེ་སྨན་རྩིས་ཁང་གིས་བརྟག་དཔྱད་བྱས། ཁྱེད་རང་ཚོས་བརྟག་དཔྱད་བྱས། སྨན་རྩིས་ཁང་ལ་དགོས་ཡག་གི་སྨན་དེ་གས་ང་ཚོ་ག་རེ་ག་རེ་ཨ་ནི་ཨེ་ཀར་ག་ཚོད་བཏབ་དགོས་ས་རེད། རེད་བ། འདུག་བྱས་པ་ཡིན་ན་ཞིང་པ་ལ་ལོ་རྟག་པར་རེ་ད་སྟོན་ཉེས་འགྲོ་ཡ་དང་དེ་འདྲའི་གི་ད་ད་ལྟ་ཁྱེད་རང་ཚོ་སའི་ཀློ་ལོན་དང་དེ་འདྲའི་སླེབས་དུས་དེ་ཚོ་གནོད་མ་སྐྱེལ་ཡ་ལ་ཡང་ག་རེ་ཁྱད་པར་འདྲ་ཞིག་བཟོ་གི་འདུག་དེ་འདྲ་ཞིག་ལྟ་ན་མ་གཏོགས་གཞན་པ་སྟོན་ཉེས་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་མི་འདུག་ཨ་ནི་དེ་འདྲས་བྱས་ནས་ཅིག་ཨ་རུ་བ་རུ་སྐྱུ་རུ་གསུམ་འདྲ་ཞིག་བཏབ་ཀྱི་ཡིན་ནའི་རེ་བ་སྐྱེ་གི་ཡོད་ན་དེ་མ་ཡིན་པའི་སྨན་རྩྭ་གཞན་པ། ད་ཨེམ་ཆི་ཡིན་ཚད་ཚང་མ་ཡང་སྔོ་སྨན་ལ་མཁས་པ་ཡིན་པ་ཁྱབ་པ་མ་རེད། ཨེམ་ཆི་རྒན་པ་ཚོ་དཔེ་གྱོང་པོ་ཡོད་རེད། ཨེམ་ཆི་བསྟན་འཛིན་ཆོས་གྲགས་ལགས་ཟེར་ཡང་བླ་སྨན་པ་ཚོ་ང་མཉམ་དུ་འགྲོ་མྱོང་། ཁོ་ཚོ་མཉམ་དུ་འགྲོ་ཙང་ཨེམ་ཆི་ལགས་ཤང་ཐག་ཆོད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 ་བྱས་སྣ་ཁུག་རེ་ཚོར་བ་མེད་པ་ཆགས་བྱས། མཚམས་མཚམས་སྐད་ཤོད་ཟེར་སྣ་ཐུག་དེ་ནས་མར་ལུག་དེ་འདུག་ཟེར། ད་ཨེམ་ཆི་ལགས་ཡར་འཐེན་ཡར་འཐེན་ཟེར་བ་ལ་འུ་ཆེ། ཡིན་ནའི་ཨེམ་ཆི་དཔེ་མཁས་པ་རེད། ཉི་མ་15ནང་ལོ་30ལྷག་བྱས་སྨན་རྩྭ་ག་རེ་ག་རེ་ཡིན་མིན་ཤེས་ཀྱི་ཡོད་དུས་སྨན་རྩྭ་ཁོ་རང་ཟས་འདུག་བྱས་ནས་གཟུགས་པོ་ལ་ཕན་པ་བྱུང་རེད་བ། བྱས་ཙང་ཨེམ་ཆི་ཁོ་ཚོ་འདྲ་བོ་ཡིན་ན་དཔེ་ལམ་ཁ་མཐོང་གི་མཐོང་གི་ཨོ་དེ་སྐུ་ཞབས་དེ་སྨན་འགྲོ་གི་རེད་ད་ཟེར་ལབ་ནས་ཚང་མ་ཧ་གོ་གི་འདུག་བ། སྨན་ག་རེ་ག་རེ་འགྲོ་གི་ཡོད་མེད། དེ་འདྲས་བྱུང་བ་ཡིན་ན། ཨ་ནི་ ང་ཚོ་རྒྱ་ཆེ་ས་ནས་བསམ་བློ་ཞིག་བཏང་། གཅིག་ནས་small་དང་micro enterprise་དང་ག་རེ་ག་རེ་བྱས་འདུག་གཞིས་ཆགས་རང་ནང་ལ་ར་མི་མང་ལ་དགོས་མཁོ་ཡོད་པ་སོ་སོ་ལ་འཚོ་བ་སྐྱེལ་ཐུབ་ཡ་ཅིག་ལས་བྱེད། གཉིས་ནས་ད་སོ་ནམ་འདེབས་ལས་བཟོ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་སྨན་རྫས་ལམ་ཁ་ལ་འགྲོ་ཐུབ་ས་རེད་ཐུབ་ས་མ་རེད། ད་ལམ་སང་ལོ་གཅིག་གཉིས་ནང་ཐུབ་ཡ་སྐད་ཆ་མ་རེད་བ། ཁ་སང་ཁོ་ཨ་རུ་གུ་རུ་ཟེར་ཟེར་ཁོ་སྡོང་པོ་ཡར་སྐྱེས་ཡོང་བ་དེ་རེད། ཆུང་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 ང་ཚོ་མ་རྒན་བཏབ་པ་ནང་བཞིན་ཟླ་བ་4-5་ནང་ལོགས་ལ་ཡར་བསྡུ་ཡ་ཡོད་རྒྱུ་དེ་འདྲ་སྐད་ཆ་མ་རེད་བ། ཟེར་འདི་ཚོ་ཏོག་ཙམ་རྒྱུན་སྲིང་ཞིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་འགོ་བཙུགས་ཡ་ལ་ཡ་ཁྱེད་རང་ཚོས་མ་རྩ་དེ་ཚོ་གྱོང་ཁྱི་མོ་བ་བྱས་བྱས་དེ་ཚོ་ང་ཚོ་ལས་འཆར་འདི་ཚོ་ནང་བླུགས་ཐུབ་ཀྱི་རེད་བསམ་གྱི་འདུག་དེ་ངས་ཁ་སང་ཁ་ཤས་ཤིག་ལབ་ལབ་ཤག་དེ་ཚོ་ཁྱེད་རང་ཚོ་ཨོ་རི་ས་ནས་འགན་འདྲ་ཞིག་གཞན་པ་མང་པོ་མ་བྱས་ནས་འགྲིག་གི་རེད། གཞོན་སྐྱེས་གསུམ་བཞི་ཞིག་མཉམ་དུ་རུག་རུག་བྱས་བྱས་སོ་སོ་སོའི་པྲོ་ཇེཀ་ཆུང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 ་དེ་འདྲ་འགོ་བཙུགས་ནས་ཅིག་བྱས་པ་ཡིན་ན། ཨ་ནི་གཞུག་མ་རྒྱ་ཆེར་ཆེར་ཆེར་བཏང་ཆོག་དེ་ནས་ཨ་རུ་བཏབ་མཁན་ཚོ་དཔེ་ད་ཨོ་རི་ས་ལ་ཨ་རུ་སི་པེ་ཤ་ལིསི་དེ་འདྲ་ཡོད་རེད་ཟེར་བས་འདི། ང་ཚོ་བོད་པ་ཚོ་ལྕགས་སྲིན་པོ་ཞུ་གི་འདུག་ང་དཔེ་དཀའ་ལས་ཁག་ཡོང་། ད་ལོ་50-60་འགྲོ་གི་ཡོད་རེད། འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་སྤེལ་གྱི་ཡོད་རེད། ཨ་ནི་ལས་གཞི་ཚང་མ་ལོ་དང་པོ་ནས་ཞིབ་འཇུག་ཡག་པོ་མ་བྱས་པ་བྱས། ཨ་ནི་གཞུག་མ་ཅིག་ལྟ་བུ་དཔེར་ན། ཁ་སང་ནས་དེ་ད་སོ་ནམ་དང་དེ་འདྲའི་སྐད་བཤད་ཡོང་དུས་ཙམ་པ་ལ། ཁོ་ཚོའི་གི་Farmers Producers Organization་དེ་འདྲ་བཙུགས་རེད་ཟེར་ནས་དེ་འདྲའི་ཞིང་པའི་གི་ད་ཐོན་སྐྱེད་ཅིག་ཡོད་པ་ཡིན་ན་དེའི་གི་མཐུན་ཚོགས་འདྲ་བོ་བཙུགས་བྱས། ཨ་ནི་ཁྲོམ་ལ་ཕར་བཙོང་ཡ་དང་དེ་འདྲའི་རོགས་པ་བྱས་ཡོད་རེད་པ། དེ་འདྲའི་རིགས་དེ་འདྲའི་བཙུགས་རེད་ཟེར་གྱི་འདུག་ད་དེ་ངས་བསམ་བློ་ཡག་པོ་བཏང་ན་ཟེར་ལབ་ཡིན། ཁ་སང་མཉམ་འབྲེལ་ཡོད་པ་ད་ས་གནས་ཚང་མ་ལོག་ལ། ད་ཁྱེད་རང་ཚོ་དེ་ལས་མཉམ་འབྲེལ་འདུག་རྒྱལ་སྤྱི་ལྷན་ཚོགས་མི་འདུག་ཡང་། ཨ་ནི་གཞུག་མ་དྲུང་ཆེ་གི་ཡང་རང་དབང་ཐོག་ནས་བྱས་བཞག་ས་ནས་ཡང་རྙོག་དྲ་བཤད་ཉེན་ཁ་ཡོད། དེ་ཚོ་ཁོ་སྟངས་འཛིན་བྱས་ནས་དགོས་པ། དེ་ཚོ་རྒྱལ་སྤྱི་ལྷན་ཚོགས་དེ་ད་ལོ་གཉིས་ཤིག་མེད་པ་རེད་ཟེར་གྱི་འདུག་དེ་ཚོ་ཆ་ང་འདི་བཙུགས་དགོས་དཔེ་གལ་ཆེན་པོ་རེད། སྒྲིག་འཛུགས་སོ་སོ་སོ་ལ་ཡང་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་བཟོ་དགོས་པ། སྒྲིག་ལུགས་འགྲོ་ལུགས་འགྲོ་སྟངས་ཚད་ལྡན་མ་བཟོ་བའི་དཀའ་ངལ་འཕྲད་ཀྱི་ཡོད་རེད། སྨན་རྩིས་ཁང་སོ་རུ་ཞེས་ཁ་སང་བཀའ་བརྒྱུད་ཏོག་ཙམ་བཏང་དགོས་བྱུང་སོང་ཨ། ཞབས་འདྲེན་རེད་ཟེར་ལབ་པའི་ཁྱེད་རང་ཚོ། ལོ་50-60་ཕྱིན་པ་རེད། སྔོན་རྩིས་སྟངས་འཛིན་སྒྲིག་གཞི་ཡོད་མ་སྨན་རྩིས་ཁང་། ཨ་ནི་འགན་འཛིན་གཅིག་གིས་འགྲོ་སོང་བཏང་པ་ཡིན་ན་ཁོ་ཁྲིམས་འདི་འགལ་ཤག་འདི་འགལ་མི་འདུག་ལབ་ཡ་ཡོད་མ་རེད། སྒྲིག་གཞི་ཡོད་ན་འདི་འགལ་ཤག་འདི་འགལ་མི་འདུག་ལབ་ཡ་ཡོད་རེད། སྒྲིག་གཞི་ཁོ་རང་མ་བཟོས་པ་ཡིན་ན་ཨ་ནི་ཡོང་ཡ་མི་འདུག་ཨ། བྱས་ཙང་དེང་སང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཁྲིམས་དང་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་དེ་ཚོ་ཚང་མ་ཡིག་ཐོག་ལ་མར་བཀོད། ག་རེ་ཆོག་གི་རེད་ག་རེ་ཆོག་གི་མ་རེད། ཨ་ནི་ཁོ་ཁྲིམས་རང་ནས་བལྟས་བྱས་ཨ་ནི་སོ་སོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་བསམ་བཏང་ཡ་བྱུང་གི་རེད་པ། འདུག་བྱས་དེ་ཡིན་དུས་ད་ལྟ་ང་ཚོ་Farmers Producers Organization་དེ་ཡིན་པ་ཡིན་ནའི་ཁ་སང་རྒྱ་གར་ཅིག་སླེབས་ཤག་ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བཙུགས་དགོས་ཀྱི་དང་པོ་མོང་གོ་རུ་ཅིག་བཙུགས་ད་ཟེར་ནས། མོང་གོ་རུ་ག་རེ་བྱས་ནས་ཟེར་ལབ་དུས། མ་གི་ལ་ཡང་ཨམ་ཨེ་ཀར་1000་ཞིག་བཏབ་ཡོད། ད་ཨམ་འདི་Farmers Producers Unit་འདི་བཙུགས་པ་ཡིན། Organization་བཙུགས་པ་ཡིན། ད་ཨམ་འདི་ག་ཚང་མ་ཞིང་པ་ནས་ཚུར་ལེན། ཨ་ནི་ཕར་ཁྲོམ་རར་བཙོང་མཁན་ཚོ་རོགས་པ་བྱས་བྱས་པ་ཡིན་ན་ཁོ་མཉམ་འབྲེལ་ལས་ཏོག་ཙམ་ཁེ་བཟང་ཅིག་ཡོད་བྱས། ཨ་ནི་འདུག་ཕྱིན་ཅིག་བྱེད་དགོས་དགོས་ད་ཡང་ཨམ་འདི་ཁྲོམ་ར་ལ་མི་དགོས་མཁན་ཨམ་འདི་རེད་ལབ་ཡང་། ཡིན་རྒྱུ། ཨམ་འདི་རེད་ད་ག་ས་ང་ཚོ་King of Fruit་ལབ་ཡ་ཨལ་ཕོན་སོ་ལབ་ཡ་འདི་རེད། ད་ཨལ་ཕོན་སོ་ཡང་ཁོ་རཏ་ན་གི་རི་གི་ཨལ་ཕོན་སོ་རེད་བ། ཁོ་ཡུ་པི་གི་ཨལ་ཕོན་སོ་རེད་མི་འདུག་བ། ད་རཏ་ན་གི་རི་གི་ཨལ་ཕོན་སོ་དེ་ཁྲོམ་ལ་དེ་ག་འགྲོ་གི་མི་འདུག་ཟེར་བ་རེད། ཨ་ནི་དང་པོ་བཏབ་མཁན་དེ་གིས་ད་རཏ་ན་གི་རི་ཨལ་ཕོན་སོ་བཏབ་ཟེར་ནས་ཁོས་ཞེ་པོ་ཅིག་ཨུ་ཚུགས་བརྒྱབ་ཡོད་ཀྱི་རེད་བ། ཁོ་རྒྱུ་མཚན་འདྲ་པོ་ཅིག་ཞེ་པོ་ཅིག་བཤད་ཡོད་ཀྱི་རེད་བ་ཟེར་ནས། ད་ཨམ་སྡོང་པོ་ཆེན་པོ་ཆགས་ཨམ་སྐྱེས་ཡོང་དུས་ཙམ་པ་ཡང་ཁྲོམ་ལ་འགྲོ་གི་མི་འདུག་ཟེར་ན་ད་དེ་ལ་དངུལ་ག་ཚོད་བླུགས་ས་རེད། ཨམ་ཀི་ལོ་1000་ག་ས་ཀི་ལོ་ཨེ་ཀར་1000་བཏབ་ཡ་ལ། ཨེ་ཀར་རེ་རེ་རེ་ཨམ་བཏབ་ཡ་ལ་ག་ཚོད་འགྲོ་གི་རེད། དོང་ག་ཚོད་འགྲོ་གི་རེད། ཨམ་སྡོང་པོ་ག་ཚོད་བཏབ་དགོས་རེད། ད་དེ་ཚང་མ་འགྲོ་སོང་བཏང་ཚར་དུས་ཙམ་པ་ཨ་ནི་ཆོག་མི་འདུག་ཟེར་ལབ་ཡོང་དུས་ཙམ་པ་དེ་མགོ་ན་ཡོང་གི་འདུག་ཕ་གིའི་གཏེར་ཟུར་ལ་ཇ་ཤིང་བཏབ་ཡོད་རེད། ད་ལབ་ཡས་ལ་ནི་སྔོན་མ་ཇ་ཤིང་བཏབ་དུས་སོ་སོ་རང་དངུལ་བླུགས་བྱས་ནང་སྲིད་ནས་ཞེ་དྲག་བླུགས་ཡོད་མ་རེད་ཟེར་གྱི་འདུག་ཡིན་ནའི་ད་དེར་རོགས་སྐྱོར་རབ་ཅིག་བྱས་སྡོད་དགོས་ཀྱི་རེད་བ། ད་ད་ལྟའི་རིང་ལ་ཇ་ཤིང་གོང་ཇ་གོང་ཡག་པོ་རག་དུས་སྒོར་མོ་21་ཟེར་བ་ཀི་ལོ་ལ་ལོ་མ་ལ། ཇ་གོང་ཞེ་དྲག་མ་རག་དུས་སྒོར་མོ་6་རེད། ད་སྒོར་མོ་6་ལབ་དུས་ཙམ་པ་ཇ་བརྐོ་ཡ་ཁོ་རང་ལ། ཨ་ལེ་ལྟ་རྟོག་བྱས་ཚུལ་ཕར་བཞག་ལུད་དང་གཅིག་གཙང་མ་བཟོ་ཡ་དང་གཅིག་ལྟ་རྟོག་བྱས་ཕར་བཞག་བརྐོ་ཡ་ཁོ་རང་ལ་སྒོར་མོ་4་རེ་ཞིག་འགྲོ་གི་རེད། ག་ཟེར་ན་ལོ་མ་ལོ་མ་བརྐོས་ནས་ཀི་ལོ་བཟོ་དགོས་རེད་བ། དེ་མེད་ང་ལྕགས་ནང་བཞིན་མ་རེད་བ། ཁོ་ལོ་མ་མང་པོ་ཞེ་པོ་ཅིག་ཀི་ལོ་1་ཆགས་ཀྱི་ཡོད་རེད་བ། དེ་ཁེ་བཟང་ཞིག་ཡོད་མ་རེད། ད་ག་རེ་བྱེད་ཀྱི་འདུག་ཟེར་དུས། ད་ཞིང་པ་ཚོ་ཇ་ལ་དབྱིངས་ཞེ་དྲག་མི་འདུག་ལབ་པ་ད། ཇ་བཏབ་ས་རེད། ཇ་ལ་དབྱིངས་ཞེ་དྲག་མི་འདུག་ད་ག་རེ་བཏབ་ཀྱི་འདུག་ན། སུ་པ་རི་བཏབ་ཀྱི་འདུག་ད། ད་དེ་ཡང་བྱང་ཤར་ཁུལ་ལ་འདི་སུ་པ་རི་མང་པོ་ཟ་གི་འདུག་བ། ད་འདིའི་མིང་ཁོ་རང་ཚོ་སྡོང་པོ་ནས་མར་ཟག་འབྲུ་ནས་ཡར་སྐྱེས་ཤིག་ཡོད་རེད་ལྟ་བུ་མ་གཏོགས་ཅིག་ཡང་པྲོ་ཕེ་ཤ་ནལ་ཡོད་མ་དེ་རེད། ལྷོ་ཕྱོགས་དེ་བ་ཡིན་ན་ཨ་རི་ཀ་ནཊ་ལབ་རེད། དེ་ལ་དེ་མང་པོ་བཏབ་ཀྱི་རེད། དེ་ཡང་རིགས་མི་འདྲ་མང་པོ་ཡོད་རེད། དེ་ཡིན་སོང་ན་དེ་ཚོ་ཕྲན་ཁ་ཡག་ག་འདྲ་པོ་ཅིག་ཡང་ཕར་བཏབ་ཀྱི་ཡིན་ནའི་གཅིག་རེད་བ། སོ་སོ་སོ་འབྲུ་མར་ཟག་སྐྱེས་ཤིག་ཡོད་ཚོ་ཨམ་དེ་ཚོ་གས་ཨམ་འབྲུ་ཞིག་ཡོད་འབྲུ་ཟག་ཡར་སྐྱེས་ཤིག་ཡོད་དེ་ཞེ་དྲག་སྐྱེ་ཐུབ་མ་རེད། ད་དེང་སང་ཧའི་བྷི་རིཌ་བྱེད་དགོས་ཀྱི་རེད་བ། དུ་བྱེད་དུས་དེ་ཚོ་ཕྲན་ཁ་ཡིན་ནའི་ཅིག་བྱེད་པ་ད་དེ་ཚོ་ཐད་མཐོང་ཡོང་དུས་ཨ་ནི་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་བྱེ་མའི་ནང་ཆུ་བླུགས་པ་བཟོ་འདྲ་ཞིག་ཨེ་མ་ཨོ་རི་ས་ལ་ཅི་ཅིག་ཆ་ཞིག་བཟོས་རེད་བསམ་ཡང་དངུལ་འདི་སྤྲད་དེང་སང་མཐོང་ཡ་མེད་ཡང་། ད་ཁྱེད་རང་ཚོ་གཞིས་ཆགས་གཅིག་པོ་ལས་སྔས་མ་ང་ཚོ་བཙན་བྱོལ་སླེབས་ནས་ཕྱིན་ག་རེ་ག་རེ་ནང་སྲིད་ནས་ག་རེ་སྤྲད་དོ། འཕྲོད་བསྟེན་ནས་ག་རེ་སྤྲད་དོ། ཤེས་རིག་ནས་ག་རེ་སྤྲད་དོ། རེད་བ། ཆོས་རིག་དེ་ཞེ་དྲག་ཞེ་དྲག་ཡོད་ཀྱི་མ་རེད། ཡིན་ནའི་ག་རེ་ག་རེ་སྤྲད་དོ་དེ་ག་ཚང་མ་ཨ་ནི་དེ་མེད་བྱེ་རང་དགོན་པ་དང་ད་ལྟ་རིན་པོ་ཆེ་ཁོང་ཚོ་མེད་ནའི་ཁག་པོ་འདུག་ཁོང་ཚོའི་སློབ་ཡོན་དེ་ཚོ་རོགས་ཡག་ཐག་ཆོད་གནང་འདུག་ཨ་སང་ཉིན་རིན་པོ་ཆེ་ཚོགས་འདུ་ཕེབས་ཀྱི་ཡིན་གསུང་གི་འདུག་དུས་ཙང་ཚང་མས་ལོ་ཧ་རུ་བུ་རུ་ཕྱིན་བྱས་ནས་ད་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ལ་ས་གནས་འགོ་འཛིན་ནི་ཁྱེད་རང་ཚོ་ད་ལྟ་ཀམ་པ་ལེན་བྱས་མི་འདུག་འདོད་པ་ཁེངས་ཐག་ཆོད་འགྲོ་ཞིག་ཡང་གཞུང་མ་ཡང་ཁོ་ལམ་འགྲོ་ཏོག་ཙམ་མར་འགྲོ་དུས་ཙམ་པ་ཡང་ག་རེ་བཤད་འགྲོ་ཡོད་མེད་གང་ཤེས་ད། སྔས་མ་དེ་བ་ས་གནས་འགོ་འཛིན་དེ་རེད་གཞིས་ཆགས་ཕྱིན། ཁོ་སླེབས་པ་དང་ཐེམ་པ་རྒྱག་ཡའི་འགོ་བཙུགས་བྱས་སྐུ་ངོ་དེ་ཁ་ནག་རེད་ཤག་ཟེར་ཡ་ཚོ་དེ་འདྲའི་བཤད་མཁན་དེ་འདྲ་ཡོད་ད་མིན་སྐུ་ངོ་ཁ་ནག་ག་ཡོད་ཁོ་མི་སྙིང་རྗེ་ཁོ་རང་ཁོ་རང་ལས་ཀ་བྱ་ཡོང་རེད། སོ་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 དེ་བེད་གོ་དེ་མཛུབ་གུ་མ་བཙུགས་པ་བྱས་མི་ལ་ཕར་མཛུབ་གུ་བཙུགས་མི་ཕར་ཕྱོགས་མི་སྨྱོན་པ་ཆགས་འགྲོ་ཆགས་འགྲོ་བྱས་སྡུག་རུ་མི་ཚེ་དེ་འདྲ་ཡོད་ཆོག་མི་མང་། གང་ལྟར་ང་ཚོ་དེ་ནང་སྲིད་ལས་ཁུངས་ནས་ག་རེ་བྱེད་དགོས་ཡོད་ནས་ཁྱེད་རང་ཚོ་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་ཡར་ཞུ་དགོས་རེད། ཁ་ཐུག་ཡར་ཞུས་ན་ང་ཚོ་ལྕགས་སྲིན་པོ་ཆགས་འདུག་ཁ་སང་ས་གནས་ནས་ཧ་མ་གོ་བྱས། ཨ་ནི་ཁོང་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོང་དུས་ཚང་མ་ལ་ཁྱེད་རང་ཚོ་གཅིག་ཞུ་དགོས་རེད་བ། ད་ང་ཚོ་ད་ལྟ་ག་རེ་བསམ་གྱི་ཡོད་ཟེར་ན་ཁྱེད་རང་ཚོ་ཏོག་ཙམ་ཀླད་པ་འདྲ་ཞིག་དཀྲུག་ཐུབ་ན་ཡིན་ནའི་ད་ང་ཚོ་དུས་ཚོད་ངེས་ཅན་འདི་ནས་བཀག་གི་རེད་ཟེར་ན་ལབ་ཡ་གལ་ཡོད་མ་རེད། ཡིན་ནའི་ད་ལོ་ང་ཚོ་འཆར་གཞི་འདི་ག་རེ་སྒྲིག་ཡོད་རེད་ཟེར་ན་སྤྱི་ཟླ་4་པ་5་པའི་ནང་ལོགས་ལ་ཡང་ད་ང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་འདི་ང་ཚོ་སྒྲུབ་དགོས་རེད། དགོས་མཁོ་ཟེར་ན་ need, not want. Want འདི་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། མི་མང་གི་འདོད་པ་ཟེར་ཡ་དེ་མི་མང་གི་འདོད་པ་ཟེར་ཡ་དེ་ཁོ་མཐའ་མེད་རྒྱུ་རེད། ད་ལྟ་དེ་འབུམ་10་ཁང་པ་རྒྱག་ནས་བལྟས་ནས་སང་ཉིན་གཞན་པ་ཞིག་དགོས་ཡོད་ལབ་ཀྱི་རེད། ཡང་གཅིག་དགོས། ཨ་ནི་ང་ཚོ་ཏོག་ཙམ་གཞན་བརྟེན་གྱི་བསམ་བློ་དོར་དགོས་ཀྱི་འདུག་བ། མི་ལ་རྐྱང་རྐྱང་རེ་བ་བཅོལ་ཏེ་སོ་སོ་རང་གི་ཁྱོན་བྱས་མེད་རྒྱུ་ཅིག་ག་དུས་ཡིན་ནའི་རོགས་དངུལ་ཞིག་མ་རག་ད་ད་ལྟའི་མཉམ་འབྲེལ་གྱི་མགྲོན་ཁང་གི་སྒྲུང་དེ་རང་རང་རེད། གང་ལྟར་མཉམ་འབྲེལ་འགན་འཛིན་ལྷན་ཚོགས་དང་པོ་བཀའ་འཁྲོལ་མ་སྤྲད་པ་བྱས། དེ་ནས་2015་ལ་འགན་འཛིན་ལྷན་ཚོགས་འགྱུར་བ་ཕྱིན་བྱས། དེ་ནས་2016་ལ་ད་ཕྱོགས་གཅིག་རྒྱབ་ཡག་པོ་བྱུང་དུས་ཙམ་པ་ཨ་ནི་གཞན་པ་དེ་ད་བཀའ་འཁྲོལ་ཞུ་དགོས་མི་འདུག་ས་ཡག་ལབ་དགོས་འདུག་ས་བ། དེ་བྱས་ཙམ་པ་ད་ཡོང་འབབ་འདྲ་ཞིག་ཨོ་ཞིག་ཡོང་བསྡད་པ་ཡིན་ན་དེ་འགན་ཁྱེར་ཁ་སང་མེན་པཊ་ལ་ཟེར་གྱི་འདུག་མེན་པཊ་ལ་ཡ་ཁོ་ཚོ་ཀོ་རོར་3་དང་ཕྱེད་ཀ་རེ་ཅིག་དགོས་འདུག་ཁ་སང་ཤོ་པིང་ཀོམ་པི་ལེག་སི་ཟེར་ནས་རྒྱག་གི་ཡིན། ད་མེན་པཊ་གཞིས་ཆགས་འཁྲིས་ལ་ཡ་ཀི་ལོ་མི་ཊར་15་ཙམ་ལ་གནམ་གྲུ་ཐང་ཀ་སླེབས་ཀྱི་འདུག་མ་འོངས་པར་རེ་བ་ཞེ་དྲག་འདུག་ཟེར་ནས་དེ་ལབ་ཀྱི་འདུག་ངས་བརྙན་བཙལ་བའི་ཁོ་ཚོར་ཁྱོད་ཚོ་མཉམ་འབྲེལ་ལ་དངུལ་ཡོད་མེད་ཟེར་བས། མཉམ་འབྲེལ་དངུལ་ཡོད་ཟེར། ག་ཚོད་ཅིག་ཡོད་ཟེར་བས། ཀོ་རོར་12་13་ཅིག་ཡོད་རེད་ཟེར་གྱི་འདུག་ད་འབུམ་1200་300་ཞིག་རེད་བ། ཨ་ནི་ནང་སྲིད་ནས་མར་གཡར་བ་ཡིན་ན། ཕ་གི་འཆར་གཞི་དེ་ལམ་འགྲོ་རེ་ཞིག་མ་འགྲོ་བ་ཡིན་ན་ཁྱོད་ཚོ་ཡར་ལོག་མ་དགོས་ཡ་བསམ་བློ་རེ་ཞིག་བཏང་གི་ཡོད་རེད་ཟེར། དེ་མ་རེད་ཟེར། དེ་མེད་ན་ཨ་ནི་མཉམ་འབྲེལ་དངུལ་དེ་ག་ཅིག་བེད་སྤྱོད་བཏང་གི་མེད་ཟེར། མཉམ་འབྲེལ་དངུལ་དེ་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་ཙམ་པ། མཉམ་འབྲེལ་དངུལ་དེ་ཕིག་སི་ཌི་པོ་ཟིཊ་བཅུག་གི་ཡོད་ཟེར། ད་དེ་ནས་མཉམ་བེང་ནས་ག་ཚོད་རག་གི་ཡོད་ན་ལྔ་དང་ཕྱེད་ཀ་ཞིག་རག་གི་ཡོད་ན། ཨ་ནི་ཞིང་པ་ལ་མི་མང་དངུལ་བདག་པོ་འདི་ལ་བཞི་དང་ཕྱེད་ཀ་མར་སྤྲད་ཀྱི་འདུག་ད་ལྟ་མི་མང་བགོ་བཤའ་ཞུ་ཡ་ཞིག་མ་ཟད་གལ་མི་འདུག་མི་མང་གིས་མི་དངུལ་ཁང་ལ་ཁ་ཐུག་བཅུག་ན་ལྔ་ཕྱེད་ཀ་ཚུར་རག་གི་རོགས་གོ། མཉམ་འབྲེལ་བཞག་དགོས་ཡ་མི་འདུག་ད་དེ་མཉམ་འབྲེལ་གྱི་གཅིག་བརྒྱ་ཆ་1་གཅིག་ད་དེ་ཡོང་འབབ་ལ་བལྟས་བྱས། ཨ་ནི་མི་མང་རྩ་རེ་དངུལ་ནས་ཡང་བེང་ལ་ཕར་བཅུག་བཞག་མ་རེད་ཅིག་ཕྱི་མ་དངུལ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད་ང་ཚོ། ད་མཉམ་འབྲེལ་དངུལ་དེ་ཚོང་ཁང་རྒྱག་དངུལ་ཡང་མེད་ན་དེ་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་བ། ད་ད་ལྟ་ཁྱེད་རང་ཚོའི་དེ་ཡང་སློང་རྒྱབ་བྱས་འབུམ་41་གི་ད་ལྟ་སུ་པར་མར་ཀེཊ་ཡང་ད་ལྟ་ཆུང་ཆུང་དེ་ཆེན་པོ་བཟོ་གི་ཡིན་ཕྱིན་ཅིག་འཆར་གཞི་འདྲ་བོ་ཞིག་འདུག་བ། དེ་ཚོ་ལྟ་བ་ཡིན་ན་ངས་འདི་ལབ་ཀྱི་ཡོད། གཞིས་ཆགས་ཁག་ལ་ཡ་དཔེར་ན་མེན་པཊ་ལྟ་བུ་རྒྱག་དགོས་ཡོད་ན་དང་པོ་མེན་པཊ་གཞིས་ཆགས་ཁོ་རང་ནས་ཚོང་ཁང་ཟིན་ཐུབ་མཁན་ག་ཚོད་ཡོད་ཐོ་བླངས། ཚོང་ཁང་དགོས་ཡོད་ང་ཚོང་ཁང་ཟིན་ཐུབ་ས་རེད་ལབ་མཁན་དེ་འདྲ་ག་ཚོད་འདུག་ཨ་ནི་སོ་སོ་རང་དངུལ་འགྲོ་སོང་བཏང་ཐུབ་མཁན་ག་ཚོད་འདུག་དེ་བྱས་པས་ཚོང་ཁང་བརྒྱབ། དེ་ནི་ཚོང་ཁང་བརྒྱབ་ཚར་བ་དེ་ཁོ་རང་རང་གི་དངུལ་བེད་སྤྱོད་བཏང་། མི་དེ་ག་རང་ག་ཚོད་ཚོང་རྒྱག་མཁན་ལ་དངུལ་ཞིག་དགོས་ཀྱི་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་མ་རྩ་ཉུང་དྲགས་པའི་སྐད་ཆ་མ་རེད། ཁྱོད་ཚོ་ནང་ང་རེ་རེ་སྐད་ཆ་དྲིས་ན་སྔས་མ་ང་ཚོ་དང་འདྲ་གི་མ་རེད་བ། ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་པེ་ཤག་དཀོན་པོ་ཞེ་པོ་རེད། ང་ཚོ་ད་གང་ ཁྱོད་ཚོ་ཕལ་ཆེར་པེ་ཤ་གཅིག་དང་གཉིས་ཚོ་མཐོང་མྱོང་ཡོད་མ་རེད་མི་ཚེ་ནང་། ང་ཚོའི་མི་རབས་ཚོ་མཐོང་ཡོད་ད། རེད་བ། ང་ཚོའི་མི་རབས་ཚོ་པེ་ཤ་གཅིག་གཉིས་དེ་མཐོང་། པེ་ཤ་ལྔ་པེ་ཤ་ལྔ་གི་ཨའི་སི་ཀྲིམ་ཟ་མྱོང་མཁན་ཆགས་རེད་བ་ང་ཚོ། དེ་ཚོ་རེད། ད་དེང་སང་དངུལ་རིན་ཐང་ཞེ་དྲག་མི་འདུག་བ། དངུལ་དཔེ་ག་ཚོད་ཡོད་ནའི་དཔེ་འབུམ་ཟེར་དུས་ཙམ་པ་ད་ག་སེ་འགྲོ་ཤེས་ཀྱི་འདུག་འོ་འདུག་བྱས་ནས་ཡིན་དུས་ཙམ་པ་ཨ་ནི། ཅིག་ཏོག་ཙམ་ཅིག་ཁྱེད་རང་ཚོ་རང་གི་འདོད་པ་ཡོད་བ། ཁྱེད་རང་ཚོ་རང་གི་བསམ་བློ་བཏང་ནས་གཞིས་ཆགས་དེ་རང་བསྡད་ཡོད་དུས་ཙམ་པ་ལ་དེ་འདྲ་བྱེད་ཐུབ་ན་བསམ་ནས། ཁྱེད་རང་ཚོ་རེ་བ་འདྲ་བོ་ཅིག་དེ་འདྲ་ཞིག་རྒྱག་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་རང་གི་ཅིག་འགན་འདྲ་བོ་ཅིག་ག་ཚོད་འཁྱེར་ཐུབ་ས་རེད། ད་རིང་རང་ང་ཚོ་ཐག་གཅོད་དགོས། ཡང་ཁྱེད་རང་ཚོ་འདི་རྗེས་ལ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན་གསུངས་དང་། ང་ཚོ་ཡང་ཉན་གི་རེད་བ། ཉན་བྱས་ཨ་ནི་གཞུང་ང་ད་ས་གནས་འགོ་འཛིན་དེ་གཏན་འཇགས་བསྡད་ཀྱི་ཡོད་དུས། ཁོ་རང་མཉམ་དུ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས། བྱས་ཞུ་ཞུ་ཡང་ལྟ་གི་ལྟ་གི་བྱས། ང་ཚོའི་ཡི་གེ་ག་ཚོད་ག་ཚོད་བྱེད་ཐུབ་ཀྱི་འདུག་ཡང་ཚང་མ་རེ་བ་བརྒྱབ་པ་ནང་བཞིན་ཅིག་ཡོང་ཐུབ་ཡ་ཁག་པོ་རེད། ག་ས་ང་ཚོ་ཁྲལ་རྒྱག་ཡ་ནི་ཡོད་མ་རེད། ཚང་མ་སློང་རྒྱག་དགོས་རེད། སློང་རྒྱག་དུས་ཙམ་པ་ལ་ད་ངས་ད་ལྟ་ལབ་ཡ་དེ་ག་ཚོད་དངུལ་གང་ཡོད་པ་དེ་ང་ཚོ་བེད་སྤྱོད་ཚད་ལྡན་བཏང་དགོས་དཔེ་གལ་ཆེན་པོ་རེད་ཤག་མིའི་དངུལ་རེད་བསམ་ནས་རོགས་དངུལ་རེད་བསམ་ནས་གང་བྱུང་མང་བྱུང་བྱས་བཞག་ན་འགྲིག་གི་མ་རེད་བ་མེད། ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་བ་རེད། ལས་རྒྱུ་འབྲས་བརྩི་གི་ཡོད་ཟེར་ལབ་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་དཀོར་ཡིན་པ་དེ་དྲན་གྱི་མི་འདུག་དེ་ཚང་མ་དཀོར་རེད་བ། གཞུང་གི་གཞན་པ་ཅིག་དངུལ་ཡིན་པ་ཡིན་ནའི་མི་ཚོས་དཀའ་ལས་བརྒྱབ་ནས་ཁྲལ་ཡར་བསྡུ་རྒྱུ་དངུལ་ནས་ང་ཚོར་སླེབས་ཀྱི་ཡོད་རེད་བ། མི་སྒེར་གཅིག་རོགས་པ་བྱེད་ཀྱི་ཡོད་པ་ཡིན་ནའི་ཁོ་རང་དཀའ་ལས་བརྒྱབ་བྱས་མི་བསགས་ནས་ང་ཚོར་སྤྲད་ཀྱི་ཡོད་རེད་བ། དངུལ་སྤྲད་མཁན་ཁ་ཤས་ཤིག་དང་ང་ཚོ་དེ་བ་ལ་གཞིས་ཆགས་ཁང་པ་ཡོད་པ་ནང་བཞིན་ཡོད་ཀྱི་མ་རེད་ཟེར་གྱི་ཡོད་རེད་ད། དངོས་གནས། བོད་པ་ལ་ཤ་ཚ་འདྲ་བོ་ཆེ་དྲགས་ནས་ཅིག་སོ་སོ་ལས་ཡོང་འབབ་ཏོག་ཙམ་མེད་ནའི་དེའི་ནང་ལ་ཏོག་ཙམ་ཡར་སྤྲད་བྱས་ཡོང་མཁན། ཁང་པ་དེ་འདྲའི་ཐོག་བརྩེགས་ཡོད་མཁན་དེ་འདྲའི་ཡོད་མ་རེད། མཚམས་མཚམས་ཞེ་པོ་ཞེ་པོ་ཅིག་སློང་མཁན་ལ་ངོ་ཡ་ཚ་གི་འདུག་གཞིས་ཆགས་དེ་བ་ཁང་པ་རྫིག་པོ་ཞེ་པོ་ཅིག་བརྒྱབ་ཡོད་དུས་ཙམ་པ་ད། གཡས་གཡོན་ད་ལྟ་གྲོང་གསེབ་ཚོ་ག་ཆགས་བསྡད་རེད། ཡང་ཡུལ་མི་ཚོ་ང་ཚོ་དང་བསྡུར་བ་ཡིན་ན། ད་ད་དུང་ང་ཚོ་ལ་རོགས་པ་བྱེད་རོགས་བྱེད་རོགས་པ་བྱེད་རོགས་བྱེད་ཟེར་ང་ཚོ་ལག་ཐག་ས་རེད་བས་མེད་ད་ཚང་མ་ད་ས་མ་རེད། ད་ལྟའི་དུས་ཚོད་ད་ང་རང་ཚོ་གི་དཔྱ་ཁྲལ་ཡར་བསྡུ་བྱེད་རྒྱུ་དེ་གི་ཁ་སང་ངས་དེ་གྲངས་ཀ་ཅིག་བསྐོར་ཡོད། ད་ང་ཚོ་དེ་རའུན་ཌི་ཨབ་བྱས་བཞག་པ་ཡིན་ན། གང་ལྟར་ང་རང་ཚོ་མི་མང་གིས་ལོ་གཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན། ད་ད་ལྟ་ང་ཚོ་སྔོན་རྩིས་ད་འབུམ་25,000་ཅིག་བཏང་གི་ཡོད་རེད་བ། དེ་ནང་ལོགས་ནས་འབུམ་12,000་ཅིག་གླ་ཆ་དང་ལས་ཁུངས་ཟེར་མཁན་གཅིག་པོ་འགྲོ་གི་ཡོད་རེད། དེ་ཡིན་ཙང་དེ་འདྲས་ཅིག་འགྲོ་སོང་དེ་ག་ཅིག་བཏང་གི་ཡོད་རེད། དེ་ཡིན་ནའི་ག་ཚོད་རེད། མི་མང་གི་ཡ་དང་བླངས་དཔྱ་དངུལ་རེད། ཨ་ནི་ཕོགས་འབབ་བརྒྱ་ཆ་དང་ད་ཙག་ཙིག་ཞལ་འདེབས་དང་དེ་འདྲས་ཡར་བསྡུས་ཡོང་དུས་ཙམ་པ་ལ་སྒོར་མོ་100་ནང་ལོགས་ནས་སྒོར་མོ་9་དེ་ང་རང་ཚོ་བོད་པ་ཚོས་བསྡུ་གི་ཡོད་རེད་ད། སྒོར་མོ་91་དེ་ད་དུང་ང་ཚོ་སློང་རྒྱག་སློང་རྒྱག་དགོས། དེའི་ནང་ནས་རྒྱ་གར་གཞུང་བཀའ་དྲིན་ཆེ་ཤོས་རེད། རྒྱ་གར་གཞུང་གིས་ང་ཚོ་གཅིག་མར་གནང་བ་ཡིན་ན། སྒོར་མོ་100་གནང་བ་ཡིན་ན་ང་ཚོ་100་རང་རག་གི་ཡོད་རེད། ད་ཨ་མི་རི་ཀ་འདྲ་བོ་དེ་འདྲ་ཡིན་ན་ས་ཡ་མང་པོ་ཞིག་སྐད་བཤད་ཀྱི་འདུག་སྐད་བཤད་ཀྱི་ཡོད་རེད། དེ་ཡིན་ན་ང་ཚོ་ཕྱེད་ཀ་ཙམ་མ་གཏོགས་རག་གི་ཡོད་མ་རེད། ཕྱེད་ཀ་ལྷག་ཟིན་ཡང་ཁོ་རང་ཚོས་ཀྱི་ཅིག་སློབ་སྟོན་པ་དང་གཅིག་ཡིན་ཟེར། བྱས་ཙང་ད་ང་སློབ་སྟོན་པ་དེ་ང་ཨམ་ཅོག་ཞེ་དྲག་སྣང་བ་འགྲོ་གི་མི་འདུག་ཟེར་གྱི་ཡོད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ལས་གཞི་ཞིག་སྤེལ་དགོས་ཀྱི་ཡོད་ན་དངོས་གནས་བྱས་ན་མཁས་པ་ང་ཚོ་ཆགས་དགོས་ཀྱི་རེད་ཟེར། དེའི་ས་གནས་འགོ་འཛིན་ད་ལྟ་ལེགས་བཤད་དགེ་ལེགས་དགེ་ལེགས་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་ཤེས་རིག་ལས་ཁུངས་ལོ་15་བསྡད་ཚར་རེད། ད་ཤེས་རིག་ཟེར་དུས་ཙམ་པ་ལ་ང་རང་ཚོ་མི་གཅིག་མཁས་པ་གཅིག་དགེ་ལེགས་སྐད་བཏང་ན་ཤེས་ཀྱི་རེད་ཟེར་ཡ་ཅིག་དགོས་རེད་བ། ད་ཡོད་མ་རེད། ད་འདོད་ཡིན་ནའི་ཅིག་ཅིག་ཅིག་བྱེད་འོ་ཟེར་ཕྱིའི་མཁས་པ་ཅིག་སྐད་བཏང་ཡང་། ང་ཚོའི་ལས་བྱེད་ཚོ་གི་བསམ་བློ་ཁྱེད་རང་ཁ་སང་ནང་སྲིད་ལས་བྱེད་ཅིག་ཚོགས་གཏམ་རག་ཚར་ས་རེད། དེ་མ་ཕྱིན་ཁྱེད་རང་མཉམ་འབྲེལ་འདུ་ཚང་མ་སྐོར་ར་རྒྱབ་ཤོག་ཟེར་ལབ་ཡིན། མཉམ་འབྲེལ་འདུ་ཚང་མ་ཞིབ་འཇུག་བྱེད་ཤོག་ཞིང་ཁ་ག་ཚོད་འདུག་ཤིང་སྡོང་བཏབ་བཞག་པ་ག་ཚོད་འདུག་སོ་སོ་རང་གིས་བཏབ་མཁན་ག་ཚོད་འདུག་འོ་མ་ག་ཚོད་བཏང་གི་འདུག་ཀྲག་ཀྲག་སེ་ཤོན་ནས་ཀྲག་ཀྲག་ག་ཚོད་འདུག་འདི་ཚོ་ང་ཚོ་གབ་ཚོང་གི་འདུག་མི་འདུག་ག་འདྲས་ཆགས་ཀྱི་འདུག་ལ། ད་ད་ལྟ་དེ་ང་ཚོ་དངོས་སུ་རྐང་ཚུགས་ནས་མར་ས་གནས་ནས་ཡར་ལོ་གཅིག་ཨ་ལས་ལོ་དང་པོ་ནང་ལོགས་ལ་ཚང་མ་སྐོར་ར་རྒྱབ་ཐུབ་ན་བསམ་ཡ་ཅིག་ག་རེ་ཟེར་ན། ས་ཆ་སྔོན་མ་ང་ཡོང་ཡོང་བ་རེད་བ། འོས་བསྡུ་སྐབས་ལ་ཡོང་བ་རེད། དེ་ངས་འདུག་བ། ཚོགས་གཙོ་སྐབས་སུ་བཅར་ཐུབ་ཡོད་མ་རེད། ཁྱེད་རང་ཚོ་སྐད་བཏང་ན་མ་གཏོགས་ཅིག་ང་ཚོ་འགྲོ་ཆོག་གི་ཡོད་མ་རེད། ཚོགས་གཙོ་ཡིན་དུས། སྤྱི་འཐུས་ཚོ་སྐོར་རྒྱབ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲས་རེད། དེ་ཡིན་ཙང་ད་ད་རིང་དེ་ལས་ང་རང་ལས་ཉི་མ་གཅིག་དེ་ནང་ལོགས་སྐོར་རྒྱབ་བྱས་སློབ་སྦྱོང་མང་པོ་ཞིག་རག་སོང་། ག་ཚོད་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཚོགས་གཙོ་དང་ང་ཚོ་མུར་ནག་མཉམ་དུ་ཡོད་པ་རེད། ཨ་ནི་ང་རང་དངོས་སུ་མཐོང་བཞག་པ་དང་། ཁོ་ཚོས་སྐད་ཆ་བཤད་བཞག་པ་དང་། འདུག་བྱས་ཙང་ང་ཚོ་ལས་སློབ་སྦྱོང་མང་པོ་ཞིག་རག་གི་འདུག་དེ་ནི་དེ་གའི་ཚང་མ་ལོ་ཡང་ང་ཚོའི་ཀླད་པའི་ནང་གཅིག་སྤུངས་བྱས་ཡར་ཞིག་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་སྤྱི་ཡོངས་སྐད་ཆ་རེ་འདུག་ཟིན། ཁྱེད་རང་ཚོ་ཡང་གནས་ཚུལ་ཤེས་དགོས་ཡ་འདྲ་པོ་དེ་འདྲ་ཡོད་ན་དྲི་བ་བཏང་ནའི་འགྲིག་གི་རེད། ཡང་མིན་ན་ཁྱེད་རང་ཚོ་རང་གི་བསམ་ཚུལ་གྱི་ཐོག་ནས་ང་ཚོ་མ་འོངས་པ་ དཔེར་ན་འདི་འདྲས་འདི་འདྲས་འདི་འདྲས་བྱས་འདུག་དགོངས་པ་འདི་འདྲས་ཡོད་ན་ཡང་གསུངས་པ་ཡིན་ན་ང་ཚོའི་བསམ་པ་ཆགས་ཀྱི་རེད་བ། ད་དོན་དག་གང་ལྟར་གཞིས་ཆགས་འདི་ང་ཚོ་གནས་ཐུབ་དགོས་པ་རེད། ཨ་མི་རི་ཀ་འགྲོ་མཁན་དང་ཡུ་རོབ་འགྲོ་མཁན་ཚོ་བཀག་ཐུབ་ཀྱི་མ་རེད། རེད་བ། མིག་གདངས་ནས་རྨི་ལམ་བཏང་འགྲོ་བསྡད་ཀྱི་རེད་བོད་པ་ཚོ། མི་གཞན་པ་ཚོ་གཉིད་ཁུག་དུས་རྨི་ལམ་བཏང་གི་རེད་བ། ང་ཚོ་མིག་གདངས་ནས་ཁོ་རང་རྨི་ལམ་བཏང་། སང་ཉིན་ཡུ་རོབ་ག་དུས་སླེབས་འགྲོ་རེད་བ། ཨ་མི་རི་ཀ་ག་དུས་སླེབས། ཕ་གིར་མ་སླེབས་སྔོན་ལ་ལས་ཀ་མ་བྱས་པ་བྱས། ལས་ཀ་བྱེད་ཡག་གོམས་གཤིས་སྐོར་བརླག་ཕ་གིར་ཕར་འགྲོ་སོང་ན་གཡོག་པོ་རྒྱུག་ནི་མ་གཏོགས་འགྲོ་ས་ཡོད་མ་རེད་ད། ད་སོ་སོ་སློབ་སྦྱོང་ཞེ་པོ་བྱས་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ཡང་མིན་ན་ཕ་གིར་ཕྱིན་སློབ་སྦྱོང་གཞི་ནས་བྱེད་བྱེད་ཅིག་བྱེད་ཀྱི་ཡིན་ན་མ་གཏོགས་གཡོག་པོ་རྒྱུག་བསྡད་དགོས་རེད་བ། གཡོག་པོ་རྒྱུག་ན་ནི་ག་པར་ཡིན་ནའི་གཅིག་པ་རེད། ད་ཕ་གིར་ཌོ་ལར་འདི་ཁོ་མཐོང་ཆེ་དྲགས་ནས་དེ་རེད་མ་གཏོགས་ཅིག་གི་དཀའ་ངལ་འཕྲད་མཁན་ནི་ཁ་ཤས་ལྷ་ཡུལ་འགྲོ་གི་ཡོད་བསམ་གྱི་ཡོད་རེད། ནུབ་ཕྱོགས་འགྲོ་དུས་ཙམ་པ། དེ་ནས་ཕར་སླེབས་དུས་ཙམ་པ་ལ་དཀའ་ངལ་ལུང་པ་གང་འཕྲད་ཡོད་རེད། དེ་བ་བསྡད་བཞག་ཏག་ཏག་བྱུང་ཡོད་ས་རེད་བསམ་སྟངས་འདྲ་བོ་དེ་ནས། ཁ་ཤས་ནི་ཡང་འདི་བ་དཀའ་ངལ་ཆེན་པོ་འདི་ནས་ཡང་ཕན་པ་ཕྱིན་ཆད་ཡག་པོ་ཆགས་བསྡད་པ་འདི་ད་སོ་སོ་སོའི་ལས་དབང་རེད་བ། དེ་ཡིན་དུས་ང་ཚོ་དངུལ་རག་པ་དེ་ཚོ་གི་བེད་སྤྱོད་ཚད་ལྡན་བྱས་ནས་བཏང་ཐུབ་དགོས་ཏེ། ངས་རྩེད་མོ་རྩེ་ནས་མི་མང་ཚོ་མཉམ་དུ་ལབ་སྡོད་ཀྱི་ཡོད། ང་ཚོའི་དགོན་པའི་འཁྲིས་ལ་ཡ། ཉི་མ་དེ་བ་དེ་ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་དགོན་པའི་འཁྲིས་དེ་བ་ཁྱི་མང་པོ་ཡོད་རེད། ཁ་སང་དགོན་པའི་ཁ་ལག་ལྷག་མ་དེ་སྤྲད་ཀྱི་ཡོད་རེད་བ། དུས་ཡུན་གཅིག་ལ་ཁོ་ཚང་སྔོ་རྒྱབ་བསྡད་ཀྱི་རེད་པ་ར་ཆེ། ད་ང་ཚོ་བོད་པ་ཚོ་སྔོ་མ་རྒྱབ་མ་རྒྱབ་ཟེར་རེད་ལབ་ཀྱི་ཡོད། མ་ཎི་འདྲ་པོ་བགྲང་ཅིག་བསྔོ་སྨོན་ལམ་འདྲ་བོ་བྱེད་ཤེས་ཀྱི་ཡོད། ད་གྲངས་ཀ་ཁྱེར་ཏེ་ཁྱེར་གྱི་ཡོད། ད་གྲངས་ཀ་དེ་བ་ཁྱེར་མཁན་མང་པོ་རེད་དེ། མ་ཎི་བགྲང་དུས་ཙམ་པ་ལ་ཡ་བྱམས་སྙིང་རྗེ་འདྲ་པོ་དེ་འདྲ་སྒོམ་དགོས་མེད་ན་མི་ཤེས། རེད་བ། སུ་ཞིག་ཟེར་ད་དེ་རིང་གི་བསྔོ་བ་སྨོན་ལམ་འདྲ་བོ་ཏོག་ཙམ་བྱས་ནས་ང་ཚོ་ཏོག་ཙམ་ཕན་གྱི་ཡོད་ན་མ་གཏོགས་གཞན་པ་ང་ཚོའི་བསྔོ་རྒྱག་ཡ་རང་རེད། མི་གཞན་པའི་དངུལ་རྐྱང་རྐྱང་ཟ་བསྡད་ཀྱི་ཡོད་རེད་བ། ད་འདི་གཞན་པ་ཞིག་ད་བསྟེན་མ་དགོས་བྱས་མ་འོངས་པ་ང་རང་ད་རྦད་བསྟེན་མ་དགོས་ལ་ནི་ཡོང་ཐུབ་ཁག་པོ་རེད། དེ་རེད་དེ་ཡིན་ནའི་ང་རང་ཚོ་རྐང་པ་སྒང་ལངས་ཡ་ལ་ཡང་ག་འདྲ་ཞིག་དགོས་ད་བསམ་བློ་བཏང་ཡང་འགོ་ཞིག་བཙུགས་དགོས། ལས་གཞི་ཡིན་ནའི་འགོ་ཞིག་བཙུགས་དགོས་ཐུག་འདི་བྱེད་མ་ཐུབ་པ་ཡིན་ན་འདི་འདྲའི་འདི་འདྲ་ཞིག་གང་ལྷག་བྱས་ང་ཚོའི་སྤྱི་ཚོགས་འདི་དཔེ་ག་སུ་རེད་ད་ཡ་ཡི་མེད་མ་ཡི་མེད་བྱས་སུ་རེད་ཤི། ཨ་ནི་ནུས་པ་ཡི་སྟོན་མ་ཐུབ་མཁན་སུ་རེད་ཤི། གཅིག་ཤེས་ཀྱི་ཡོད་པས་ཟེར་ན་ཤེས་ཀྱི་མེད་ཀྱང་ཡང་རེད། དེ་འདྲ་ལབ་བསྡད་པ་ཡིན་ན་སྔས་མ་59ལ་བོད་ནས་ཚུར་སླེབས་པ་དང་གཅིག་པ་རེད། དེ་དུས་ང་ཚོ་གས་ཁོ་ཤེས་ཀྱི་ཡོད་མ་རེད། ཚང་མ་ལམ་བཟོ་འགྲོ་རེད་བ། ལམ་བཟོ་མ་གཏོགས་ཅིག་གས་ཤེས་ཀྱི་ཡོད་མ་རེད། ཡང་ཤེས་མ། ཡ་ད་ངས་གཅིག་པུ་བཤད་མ་བ་བྱས། ད་ངས་དེ་བས་ཞིག་བཤད། ཡང་ཁྱེད་ཚོ་དྲི་བ་དེ་འདྲ་ཡོད་ན་དྲི་བ་བཏང་ཤོག་ངས་ལན་རྒྱག་གོ། ཡང་བསམ་ཚུལ་དེ་འདྲ་ཡོད་ན་ཡང་བསམ་ཚུལ་དེ་གས་གསུངས། ང་ནི་སྦེལ་ཀོབ་པའི་སྐྱེས་སྐྱོ་རེད། སྦེལ་ཀོབ་པའི་དེ་རང་བསམ་བཏང་རྗེས་མའི་ཁང་པ་བརྒྱབ་ཡིན། ཡ་གསུངས་ཡོད་པས། བསམ་ཚུལ་བཤད་ཡ་འཚེར་དགོས་མ་རེད་ད། འཚེར་དགོས་མ་རེད། དྲི་བ་ལ་ང་དེ་ཆོ་ཡོད་མེད་སྐད་ཆ་གང་ཡང་ཡོད་མ་རེད། དྲི་བ་ཡིན་ན་དྲི་བ་རེད། མགོ་ནང་ལོགས་ལ་ཏང་ལ་ནི་གཅིག་དྲི་བ་རྟགས་ཅིག་སླེབས་ཀྱི་འདུག་ན་བཏང་རྐྱང་བྱ་བ་རེད། དེ་ཤེས་ཀྱི་མེད་པའི་རྟགས་རེད་བ། མ་ཤེས་པ་དེ་ཆེ་བ་ཡོང་སྲིད་ཆུང་བ་ཡོང་སྲིད་ག་རེ་ནས་ཡོང་སྲིད་རེད། ཁྱེད་ཚོ་བསམ་ཚུལ་གཏོང་ཡོད་པས། ཡིན་ད། ཨའི་སི་བྷི་རེ་ཀར་དེ་སུས་བྱེད་ཀྱི་པས། ཁྱེད་ད་ལྟ་མཐོ་སློབ་འགྲིམ་བཞིན་པ་ཚོ་ཡིན་པ་ཡིན་ནའི། ག་འདྲ་སོ་སོའི་ཨ་རེ་མཐོ་སློབ། ང་ཚོ་ཕྲུ་གུ་མང་པོ་ཅིག་འཛིན་གྲྭ་12ཐོན་པ་དང་དེའི་རྗེས་ལ་ག་རེ་བྱེད་དགོས་ཡོད་མེད་ཁ་གསལ་པོ་མེད་བྱས། ཨ་ནི་BAཡིན་ན་BA བྱེད། BComཡིན་ན་BSCཡིན་ན་ག་རེ་ཡིན་ན་ཅིག་བྱེད་མཁན་བྱས་མ་གཏོགས་ཅིག་མ་འོངས་པ་ངས་འདི་བྱས་ནི་ཨ་ནི་ངའི་མདུན་ལམ་འདི་འདྲ་ཅིག་ཡོང་གི་རེད་ཟེར་ཡ་བསམ་བློ་དེ་དཔེ་མི་སྲིད་ཉུང་ཉུང་རེད་འདུག་བ། ད་གལ་སྲིད་འདི་འདྲའི་གདམ་ཁ་འདི་འདྲ་ནོར་ཡོད་པ་ཡིན་ནའི་ད་ལྟ་མཐོ་སློབ་འགྲིམ་བཞིན་པའི་སྐབས་ལ་ཨོ་ཧོ་ད་ངས་འདི་ང་རའི་བསམ་བློ་ནང་ལ་ཡོད་པ་ནང་བཞིན་ཅིག་བྱུང་མ་སོང་། ངའི་འདོད་པ་ཡོད་པ་ནི་ལས་ཀ་ཟེར་མཁན་ཅིག་ག་རེ་ཡིན་པ་ཡིན་ནའི་སོ་སོའི་གི་དོ་སྣང་དང་དབྱིངས་ཡོད་དགོས་ཀྱི་ཡོད་རེད། དོ་སྣང་དང་དབྱིངས་ཡོད་པ་ཡིན་ན་ལས་ཀའི་གི་ལྗིད་ཁོག་དེ་ཚོར་གྱི་མ་རེད། དོ་སྣང་དང་དབྱིངས་མེད་པ་ཡིན་ན་ཨ་ནི་རྡོག་ཁྲེས་ཤིག་འཁྱེར་བསྡད་པའི་བཟོ་འདྲ་ཅིག་ལྗིད་ཁོག་ལྗིད་ཁོག་རེ་ཚོར་བསྡད་ཀྱི་རེད་བ། ཞོགས་ཀས་ཡར་ལངས་ལས་ཁུངས་འགྲོ་ཡ་ལས་འཚེར་འཚེར་བསྡད་མཁན་བཟོ་འདྲ། མ་སྐྱིད་པའི་བཟོ་འདྲ། ལས་ཀ་ཁོ་རང་དབྱིངས་ཡོད་པ་ཡིན་ན་ཨ་ནི་དཔེ་ལས་ཀ་བྱེད་པ་ནི་དེ་བྱེད་དུས་ཙམ་པ་ལ་དཔེ་སོ་སོ་སོ་གི་དཔེ་དབྱིངས་དེ་ག་ཚོད་རེད། ཅིག་ནུས་པ་ཆ་ཚང་ཅིག་བཏོན་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་རེད་བ། དོ་སྣང་མེད་རྒྱུ་ཅིག་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་གཞུག་མ་ཡང་དེ་མི་ཚེ་འདྲ་ཅིག་འཁྱོལ་འགྲོ་ཡོད་མེད་ཟེར་ཡ་བསམ་དེ་འདྲ་རེད། ཡ་གསུངས་ད། ཁ་པར་དེ་ཕར་བཞག་ཤོག་གཞན་པ་ངའི་སྐད་ངའི་ཁ་དེ་རྫོགས་ཡ་ཡོད་མ་རེད། ད་ཐེངས་གྲོས་ཚོགས་ལན་རྒྱག་ཡ་ཚོ་ཁྱོད་ཚོ་མཐོང་སོང་ཨ། ཡ་ད་དེ་མེད་ན་གཞན་པ་མེད་ན་ཡ་ད་རིང་སྲིད་སྐྱོང་མཉམ་དུ་ཅིག་ཐུག་ཡ་རེད་ཟེར་བསམ་པ་ཁྱེད་རང་ཚོ་ག་རེ་རེད་བསམ་སོང་དེ་ཅིག་གསུངས་ན། ངའི་ཨ་མ་ནས་སྤྲད་ཡ་དེ་འདྲ་ཁྱད་ཡོད་མ་རེད་ད། བསམ་ཚུལ་བཤད་བསམ་ཚུལ། གསུངས་གསུངས། མེད་པའི་བུ་མོ་ཚོ། ང་ཚོ་སྤྱི་བཏང་གི་སོ་ར་ཚོ་འགོ་ར། ད་སོ་ར་ཚོ་འདི་དཀའ་ངལ་ཅིག་ག་རེ་འདུག་ན་ད་ལོ་ལྟར་རེ་བཞིན་ས་ཆ་ཚོ་དཔེ་དཀའ་ངལ་འདུག་ཁོང་ལ། ལ་སུ་དྲག་ས་ཆ་ས་ཆ་འདི། ས་ཆ་ཅིག་རག་ཁོང་ལ། འདི་དཀའ་ངལ་ཆེན་པོ་ཞིག་འདུག་བྱས་ཙང་ངས་ག་རེ་བསམ་གྱི་འདུག་ན་གཞུང་ངོས་ནས་ཅིག་ས་ཆ་ཅིག་ང་ཚོ་ལ་ཅིག་འཚོལ་ཐུབ་ན་ནི་མ་འོངས་པ་ང་ཚོ་འགྲོ་དུས་ནི་ཅིག་དཀའ་ལས་མང་པོ་རྒྱག་མ་དགོས་ཅིག་ར་སྟབས་བདེ་བོ་རུ་ཆགས་ཀྱི་རེད་དྲན་གྱི་འདུག་ད་ལྟ་ང་ཚོ་འགྲོ་དུས་མི་འདུག་ག་རེ་ན་ལོ་ལྟར་རེ་བཞིན་མི་འདུག་དཀའ་ངལ་ཆེ་ཤོས་ག་རེ་ན་ལོ་ལྟར་ནི་ཅ་ལག་སྟོན་ད་གལ་མི་འདུག་ཁོང་ལ་ཅིག་ལྟོས་ར་ཡོང་བསྡད་པ་ང་ཚོ་ད་ས་ཆ་དེ་དཔེ་དངངས་སྐྲག་རེད་ཡ། ད་ས་ཆ་དེ་རང་ཡོང་མེད་ཡོང་ཁ་ཡོང་ནུ་ལ་ ལོ་དེ་ཡང་ན་ད་ཁྱོད་ཚོ་ཉོ་ག་མ་འགྲོ་ནས་ཁོང་ཚོ་སྐྱེལ་ག་ཤོར་ལ་ནས་ཡོང་གི་རེད། ད་ངས་གཙོ་བོ་དེ་ག་ནས་ཁོང་ལ་ཁུལ་གྱི་ང་ཚོ་ས་ཆ་ཞིག་རོགས་ཁོང་ལ་དེ་ཅིག་དཀོན་མཆོག་གསུམ་ལྟ་ཐང་ཡག་པོ་འདུག་དེ་ད་དཀོན་མཆོག་གསུམ་དཀོན་མཆོག་གསུམ་ལྟ་ག་བཏང་དགོས་རེད། ང་ཚོའི་རེ་བ་འདི་ད་སུད་ཚོང་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་བྱེད་མཁན་དཔེ་དཀོན་པོ་རེད་ཤག PhD་བྱེད་མཁན་ནང་ལོགས་ལ་ང་ཚོའི་གི་Tibetan refugees་གི socio-economic situation་ག་འདྲ་རེད་ཟེར་ཡ་སོ་རོ་དེ་འདྲ་ཉམས་ཞིབ་བྱེད་མཁན་དེ་འདྲ་ཕལ་ཆེར་ཡོད་མ་རེད། ཉམས་ཞིབ་བྱེད་མཁན་མེད་ནས་དཀའ་ངལ་འཕྲད་ཀྱི་ཡོད་ད། ད་ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་ཚོད་བཀའ་ཤག་དེའི་དུས་ཡུན་དེ་རིང་ག་བཀའ་ཤག་སྐབས་16་རིང་ག་ལ་ང་ཚོ་གྲངས་ཐོ་གང་མང་མང་བསྡུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། གྲངས་ཐོ་ལ་གཞི་བཞག་པ་ཡིན་ན་ཨ་ནི་ང་ཚོ་ཏོག་ཙམ་ཅིག་ཐག་གཅོད་ག་རེ་བྱས་པ་ཡིན་ནའི་གྲངས་ཀ་ཡ་དེ་ཏོག་ཙམ་ཆུང་བཏང་ཞིག་པ་ལ། ཕ་གི་ཐག་རིང་དྲགས་ར་ནི་སྐད་དེ་ཅིག་འོ་ར། འདུག་བྱས་ནས་ག་འདྲ་གྲངས་ཐོ་དེ་མེད་དུས་ཙམ་པ་ང་ཚོ་ལས་ཀ་ག་རེ་བྱེད་དགོས་ནའི་དཔེར་ན་ཚོད་དཔག་རང་བྱས་ནས་བྱེད་ཡ་རེད་དོ། ད་ཁྱེད་རང་ཚོ་དཔེར་ན་ང་ཚོ་འདི་གའི་ནས་མར་ཅིག་རེ་རེ་སྐད་ཆ་དྲིས་པ་ཡིན་ན་རེད་བ། ཨོ་རི་ས་གཞིས་ཆགས་སྐོར་ཅིག་བཤད་དང་། ང་ཚོ་ཞིང་ཁ་ཨེ་ཀར་ག་ཚོད་ཡོད་རེད། ཤེས་ཀྱི་ཡོད་པས། ཞིང་ཁ་ཨེ་ཀར་ག་ཚོད་ཡོད་རེད། མི་ག་ཚོད་ཡོད་རེད། ཀེམ་རེ་རེ་མི་ག་ཚོད་ཡོད་རེད། རེད་བ། འདི་ཚོ་ཚང་མ་ཅིག་སྐད་ཆ་དྲིས་ན་ནི་ཨ་ནི་ད། མང་པོ་ཡོད་རེད་ལ། བོད་པ་སྐད་ཆ་དྲིས་ན་གྲངས་ཀ་སྐད་ཆ་དྲིས་ན་ཡང་མིན་ན་མང་པོ་ཡོད་རེད། ཡང་མིན་ན་ཉུང་ཉུང་ཡོད་རེད། གཞན་པ་བཤད་ཤེས་མ་རེད། གྲངས་ཀ་དེ་དགོས་ཀྱི་འདུག་བ། གྲངས་ཀ་དེ་དགོས་ཀྱི་འདུག་དེ་ཡིན་དུས་ངས་ཀྱི་རོབ་རྩིས་ཤིག་བརྒྱབ་བྱས་ངས་འོས་བསྡུ་སྐབས་དེར་རོབ་རྩིས་ཤིག་བརྒྱབ་བྱས། ཁྱེད་རང་ཚོ་སུད་ཚོང་ད་ལྟ་ཚོགས་པའི་ནང་ཡོད་བསྡད་པ་མི་ཚང་3700་ཞིག་ལབ་ཀྱི་འདུག་ད་ཁོ་འཕར་ཆག་འདྲ་བོ་ཏོག་ཙམ་ཏོག་ཙམ་འགྲོ་སྲིད་ཀྱི་རེད་བ། ད་འདི་ཚོགས་པའི་ནང་ཡོད་པ་དེ་ཚོགས་པའི་ནང་མེད་པ་ཡང་ཕལ་ཆེར་བརྒྱ་ཆ་15-20་འདྲ་བོ་དེ་འདྲ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་མི་ཚང་3700་གི་ཁྲོམ་ས་ཨ་ནི་དོ་པོ་གསུམ་གསུམ་བཙོངས་པ་ཡིན་ན་དོ་པོ་རེ་རེ་རེ་མ་རྩ་ག་ཚོད་གནས་ཀྱི་འདུག་ད་འདི་ལ་ཡང་ཁེ་བཟང་དང་འདུག་བྱས་ནས་ཚོང་རྒྱག་ངས་འདུག་རྩིས་བཀོད་དུས་ཙམ་པ་ལོ་གཅིག་ལ་ཨ་རི་ཌོ་ལར་ས་ཡ་43་གི་ཚོང་རྒྱག་གི་འདུག་ཟེར་བས། ད་འདི་རོབ་རྩིས་རང་ཚོང་ gross business net profit སྐད་ཆ་མ་རེད་བ། Net profit ད་སུ་ར་ཚོང་མང་ཆེ་བརྒྱ་ཆ་30-35་དེ་འདྲ་བཞག་གི་འདུག་དེང་སང་། འོ་འདི་རེད་འདྲ་བོ་བྱས་བྱས་ད་འདི་ཡས་མི་བཙོང་ཐུབ་ན་ཚང་མ་ཁེ་བཟང་རེད། བཙོང་མ་ཐུབ་ན་སི་ཊོག་ལྷག་པ་ཡིན་ན་ནི་ཡང་ལོ་གཞུག་མ་བཙོང་ཐུབ་ཡ་ཐབས་ཤེས་བྱེད་དགོས་རེད། ད་ཁོ་ཚོ་སྔོན་མ་ལྷག་དེ་ཡོད་ཚོས་ཁོ་ཚོང་སུ་ར་ཚོས་རྡོག་དེ་བསྒྱུར་འགྲོ་དགོས་ཟེར་བ་ལོ་གཅིག་གཉིས་འགྲོ་ན་ཁོ་ཚོ་ཡོང་ཡ་ལམ་སང་ཧ་གོ་འགྲོ་གི་འདུག་འོ་འདུག་བྱས་ད་ཁ་སང་ང་ཚོ་རྩད་གཅོད་བྱེད་དུས་ཙམ་པ་ད་ལོ་ཀོ་བིད་སྐབས་དེ་དེའི་སྔོན་ཡང་རྩད་གཅོད་བྱེད་དུས་ཙམ་པ་དཔལ་འབྱོར་ལས་ཁུངས་འབྲེལ་བ་ཡོད་བསྡད་པ་དེ། རྒྱ་གར་གྱི་ས་ཆ་ཁག་248་ནང་ཚོང་རྒྱག་ད་ད་ལྟ་ཀོ་བིད་སྐབས་དེར་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་བ་བྱེད་ཐུབ་པ་དེ་སུད་ཚོང་ས་ཁུལ་ཁོ་རང་250་ཐམ་པ་འདུག་ད་ང་ཚོ་ད་དུང་འབྲེལ་བ་བྱེད་མ་ཐུབ་པ་ཏོག་ཏོག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་འདི་ལབ་དུས་ཙམ་པ་རྒྱ་གར་གྱི་གྲོང་ཁྱེར་གྲོང་རྡལ། གྲོང་རྡལ་ཟེར་ན་ཡང་བོད་སྐད་གོ་མ་ཆོད་ན་ད་གྲོང་རྡལ་ཟེར་ན་ཊའུན་ཤིབ། རེད་བ། ཊའུན་དེ་ཚོ་གྲོང་ཁྱེར་གྲོང་རྡལ་གྲོང་གསེབ་ས་250་ལྷག་ནང་ཚོང་རྒྱག་འདུག་དེ་ལས་ཚང་མ་ཁྲོམ་ས་250་ལྷག་ཡོད་ད། ད་འདི་གའི་ཚང་མ་དཀའ་ངལ་ཆེ་ཡ་ག་པར་འཕྲད་ཀྱི་འདུག་མང་པོ་ཅིག་ག་རེ་ཟེར་ན་ད་ལམ་ཚོང་རྒྱག་ཡ་འདི་ཁོ་ག་ལེ་ག་ལེ་དཀའ་ངལ་འཕྲད་ཉག་ཅིག་རེད། བཤད་མ་བར་ད་ཁོ་ལུང་པ་ཡར་རྒྱས་འགྲོ་གི་རེད། ལུང་པ་ཡར་རྒྱས་འགྲོ་དུས་ང་ཡའི་སུ་ཊར་ཚོང་འདི་ནས་རྒྱག་མ་མྱོང་དེ་ངས་ཏ་མིལ་ནཱ་ཌུ་སུ་ཊར་ཚོང་པ་ཚོ་རོགས་པ་འགྲོ་མྱོང་། ཨེ་མ། ས་ཆ་མང་པོ་ཅིག་ཕྱིན་པ་ཡིན། དེ་དུས་ད་པུ་ལིས་ཀོ་མི་ཤི་ནར་འབྲེལ་བ་བྱེད་དགོས་རེད། ཕར་ཨེས་པི་འབྲེལ་བ་བྱེད་དགོས་རེད། མུ་ནི་སི་པ་ལི་ཊི་འབྲེལ་བ་བྱེད་དགོས་རེད། ཅིག་མང་པོ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ཕན་རེ་ཨོ་ཐོགས་ཡོད་རེད། ག་ཟེར་ང་ཚོ་པུ་ལིས་ཀོ་མི་ཤི་ནར་ཇེལ་ཁོ་ཌི་ཇི་པི་ཆགས་པ་རེད། ཁོ་ང་ཚོ་གྲོགས་པོ་རེད་བ། ཁོའི་རྩ་ནས་ཡི་གེ་ཅིག་ཁྱེར། ཨེ་ནི་ཡིག་སྐོགས་དེ་མར་ཆུ་བྱུག་སྔོག་ཁོས་ཡི་གེ་དེ་མར་བཏོན། ཕོ་ཊོ་ཀོ་པི་བཏབ། ཡང་རང་འཇགས་ཕར་བླུགས། ཨེས་པི་ལ་ཕར་སྤྲད། ཀོ་པི་དེ་ང་ཚོ་སུ་ཊར་ཚོང་པ་ལ་བཞག་རོགས། མཐོང་ཞེ་པོ་ཅིག་ཡོད་རེད། ཁོ་ཚོ་དེ་ཡི་གེ་ཐང་ནང་བསྟན་སོང་ན་ཨོ་ཌི་ཇི་པི་འབྲེལ་བ་འདུག་ཟེར་དེ་པུ་ལིས་ཚོ་ཞེ་དྲག་ཆོད་འགྲོ་གི་རེད། འོ་འདུག་བྱས་ནས་དཔེར་ན་ད་འབྲེལ་བ་བཟོ་ཡ་ཚོ་ཡིན་པ་ཡིན་ནའི་ང་ཚོ་དེ་རྩ་བའི་སུད་ཚོང་གི་ས་ཁུལ་ཚང་མ་ས་གནས་འགོ་འཛིན་སོ་སོ་སོའི་ཁྱབ་ཁོངས་ལ་ཡ་བགོ་བཤའ་འདྲ་ཞིག་བརྒྱབ་བཞག་ཡོད་རེད། ད་ཡིན་ནའི་ས་གནས་འགོ་འཛིན་ལས་ཁུངས་རེ་རེ་རེ་ལ་ད་ལྟ་ང་ཚོ་ལས་བྱེད་སྐུ་ངོ་ས་གནས་འགོ་འཛིན་རེད། ཨ་ནི་ལས་དྲུང་བྱས། ཨ་ནི་གཞན་པ་སུ་ཡོད་ད་ལྟ་གཉིས་རང་ཡིན། རྩིས་པ་ལས་དྲུང་ཨ་ནི་ལས་དྲུང་སླེབས་རྒྱུ་རེད་བ། ལས་དྲུང་སླེབས་རྒྱུ་ལྷག་རེད་བ། ད་གང་མགྱོགས་མགྱོགས་ཤིག་བཏང་ཟེར་ལབ། དེ་བྱས་རྩིས་པ་བྱས་དུས་མེད་ཁོང་ཚོ་མི་གསུམ་གསུམ་མ་འདུག་པས་ཚང་མ་ཞེ་པོ་ཞེ་པོ་ཅིག་སྙོབ་ཐུབ་ཡ་ཁག་པོ་འདུག་བ། ཨ་ནི་དེ་ཁ་སང་ཁོ་ཁྲག་ཁུར་ཐུག་རེད། ཁྲག་ཁུར་ནི་མགྱོགས་པོ་འགྲོ་གི་ཡིན་ཟེར་གྱི་འདུག་ཨ་ནི་མི་གཅིག་ངོ་ཤེས་པ་དེ་ཐོན་འགྲོ་ཡ་རེད་ཤག་དེ་ཡིན་ཙང་ཡང་འབྲེལ་བ་གཞན་པ་བཟོ་དགོས། ད་ལྟ་སུ་ཇིད་ཀུ་མར་འབྲེལ་བ་བཟོ་དགོས་དང་དེ་ཚོ་ཁོ་ཚོ་ལ་མངགས་བཞག་ཡོད། ངས་ཀྱིས་ཁོ་ལ་ཅིག་ལབ་ཤག་ཁོ་རང་དེ་འདྲ་རཱ་ཇྱ་ས་བྷ་མེམ་བར་རེད། བི་ཇུ་ཇན་ཏ་དལ་གི་ང་ཚོ་All Party Indian Parliamentary Forum གི་འགན་འཛིན་དེ་རེད། དེ་ཡིན་དུས་ད་ང་ཚོའི་བསམ་བློ་འདི་ག་རེ་བསམ་གྱི་ཡོད་རེད་ཟེར་ན། དངོས་སུ་ག་ཚོད་ཕན་ཐོགས་མ་ཐུབ་ལབ་ཐུབ་མ་ཐུབ་ལབ་ཞུ་ཐུབ་ཡ་ཁག་པོ་དེ་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁང་ཞིག་ཡོད་རེད། ང་ཚོའི་གི་འཕགས་བོད་འབྲེལ་མཐུད་ལས་ཁང་དེ་India Tibet Coordination Office ཟེར་དེའི་གི་ནང་ལ་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མར་འབྲེལ་བ་བྱེད་དགོས་པ་རེད། རྒྱ་གར་རྒྱལ་ཡོངས་ནང་ལ། དེའི་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་ཨ་ནི་ཕ་གིའི་དེ་ལྡི་ལི་དོན་གཅོད་ཁྱབ་ཁོངས་རེད། ཕ་གིའི་ནང་ལ་ཡང་ང་ཚོ་སུད་ཚོང་བ་ལ་ཡང་རོགས་པ་བྱེད་ཡ་ལས་བྱེད་གཉིས་ཅིག་ས་མིག་བཟོས་ཚར་བ་རེད། ད་གྲོས་ཚོགས་བཀའ་འཁྲོལ་ཐོན་ཚར་བ་རེད། དངོས་གནས་བྱས་ན་ཁ་སང་ཕྱི་ཟླ་4པའི་ཏ་རིག་1ནས་བསྐོ་ཐུབ་དགོས་སྐོར་དེ་ཡིན་ནའི་ད། ད་ལྟ་དེ་ལས་བྱེད་ཡང་ཁོའི་ཉམས་མྱོང་ཏོག་ཙམ་ཡོད་པ་ཞིག་མེད་ན་ཁག་པོ་རེད་བ། ལས་བྱེད་གསར་པ་གསར་རྐྱང་ཅིག་འདུག་བྱས་ནས་ཅིག་བསྐོས་པ་ཡིན་ན་ནི་ཅག་སེམས་པ་ཞིག་ཆགས་ཀྱི་རེད། ད་དེ་ཡས་ཅིག་ལྟ་དགོས་པ་རེད། དཀའ་ངལ་ད་ང་ཚོ་རྫོགས་མཐའ་མེད་པ་རེད། རྫོགས་མཐའ་མེད་པ། ཧི་མ་ཅལ་གཅིག་པོ་ལ་ས་ཆ་དཀའ་ངལ་ཁོ་རང་ལུང་པ་གང་ཡོད་ད། རྙོག་དྲ་ལུང་དེ་ཡིན་ན་ནང་སྲིད་ལས་ང་ཚོ་ས་ཆ་རང་ལ་ལྟ་རྟོག་བྱེད་མཁན་ཅིག་བྱུང་ན། མངའ་སྡེ་ཚང་མ་ལོག་ལ་ཡང་ཅིག་ཁོ་ཡིན་གཞུང་མང་ང་ཚོ་ས་ཆ་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་དེ་ཁོ་རང་རང་ཕྱིན་བྱས་ཅིག་སེལ་ཐུབ་ཡག་གི་ཐབས་ཤེས་འདྲ་བོ་དེ། དེ་ནང་བཞིན་གྱི་ད་ལྟ་ཁྲོམ་ས་དཀའ་ངལ་ཚོ་ཡིན་ནའི་ད་ཡང་འབྲེལ་བ་ཡོད་མེད་ཁྱད་པར་ཞེ་པོ་ཞིག་འགྲོ་གི་རེད། ཨ་ནི་སུ་ཊར་ཚོང་སའི་གི་ནང་ཁྲོམ་སའི་ནང་ལོགས་ནས་ཁྲོམ་ས་དཀའ་ངལ་ཆེ་ཡ་ཆེ་ཡ་ཚོ་ག་རེ་ཆགས་ཀྱི་འདུག་ཨ་ནི་དེ་ཚོ་ལ་ཡང་རོགས་བྱེད་ཐུབ་ས་རེད་མ་རེད། དཀའ་ངལ་ཞེ་དྲག་མེད་སྐྱོར་ད་ལྟ་ཞེ་དྲག་ད་དཀའ་ངལ་ཞེ་དྲག་མེད་སྐྱོར་ཚོ་ཡང་གཞུང་མང་དེ་གཏན་འཇགས་ཡོང་ཡ་ལ་ག་རེ་བྱེད་ཐུབ་ཡ་འདུག་ད་དེ་ཚོ་རིམ་པ་མང་པོ་ཞིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལྡི་ལི་རང་ལ་བྱེད་ན་ཟེར་ཡང་སུ་ཊར་ཚོང་པའི་གི་ཚོགས་པ་དེ་གི་ནི་ཡང་ཁོང་ཚོ་ལུ་དྷི་ཡ་ན་བཞག་རོགས་བྱེད་ཟེར་གྱི་འདུག་ས། ཁོང་ཚོ་ཁྲོམ་སྟོན་ཡ་ཆེད་དུ་བཞག་མ་རེད་ད་ཟེར། ཁོང་ཚོ་ལ་ལ་ཙམ་ནས་ཚོང་ཉོ་ཚོང་རྒྱག་ཡ་ཆེད་དུ་མ་རེད། ཁོང་ཚོ་ལྡི་ལི་ལ་བསྡད་པ་ཡིན་ན་ག་རེ་རེད་ཟེར་ན་རྒྱ་གར་དབུས་གཞུང་ལ་འབྲེལ་བ་བྱས། མངའ་སྡེ་གཞུང་ལ་འབྲེལ་བ་བྱས། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་འབྲེལ་བ་བྱས། ད་འདི་བཞི་འདི་མཉམ་དུ་བྱས་ནས་རྒྱ་གར་དབུས་གཞུང་། ས་གནས་གཞུང་། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་ང་ཚོ་བོད་པའི་སུད་ཚོང་ཚོགས་པ། དེ་གའི་བཞི་དེ་ཧ་རུ་བུ་རུ་བྱས། ཨ་ནི་འདིའི་སྒང་ལ་ང་ཚོའི་མི་གཉིས་དེ་བཏང་བྱས་ག་པར་འགྲོ་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་སུ་ལ་སྐད་ཆ་བཤད་དགོས་ཀྱི་འདུག་འབྲེལ་བ་ག་འདྲ་བཟོ་དགོས་ཀྱི་འདུག་ལས་གཞི་ད་ཁ་སང་ད་ལྟ་ཚོགས་གཙོ་ཁོང་ཚོས་བི་ཇེ་ཝ་ཌ་དཀའ་ངལ་འཕྲད་དུས་ཙམ་པ་ལ་དེ་འཇིགས་མེད་རིན་པོ་ཆེ་ཅིག་ཞུས་བྱས་ག་འདྲ་ཁྲག་ཁུར་གྱི་ལབ་རྒྱུ་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་འབྲེལ་བ་ཆུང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 ་བརྗོད་པ་ཡིན་ནའི་ཁོང་ཚོ་ཟླ་བ་2ལ་དཀའ་ལས་ཟླ་བ་2དཀའ་ལས་བརྒྱབ་ཡིན་ཟེར་བ་ཁྲོམ་ས། དེ་ནས་ངོ་ཤེས་པ་ཅིག་བརྒྱུད་ནས་ཁ་པར་བཏང་དུས་ཙམ་པ་ལ་སང་ཉིན་རང་སྤྲད་ལབ་ཀྱི་འདུག་དེ་འདྲའི་ཁྱད་པར་འགྲོ་གི་ཡོད་རེད་བ། བྱས་ཙང་ཁོ་འབྲེལ་བ་ཡོད་མེད་དེ་ཁྱད་པར་འདུག་ད་དེ་འབྲེལ་བ་དེ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་ང་ཚོ་སྙོབ་ཐུབ་ཐུབ་མ་རེད། དེ་ཚོའི་ལྟ་དགོས་རེད་བ། ད་ཁྱེད་རང་ཚོ་སུད་ཚོང་གི་ཚོགས་པ་ཆེ་ཅིག་ཡོད་རེད་བ། ཡ་གི་དབུས་ལ་ད་ཕ་གི་ཏ་རིག་ག་ཚོད་རེད། 18 19ཅིག་ཚོང་ཚོགས་བསམ་ཟེར་གདམ་ས། ཁོ་ཚོ་རྒྱུན་ལས་གསར་པ་ཅིག་གདམ་དགོས་ཟེར་ད་རེད། ཁ་སང་ཡ་གི་ཚོགས་འདུ་དེ་སྔོན་ལུ་དྷི་ཡ་ན་ཚོགས་འདུ་ཚོགས་པ་རེད། དེ་དུས་ང་འགྲོ་ཐུབ་མ་སོང་། ཁ་སང་ཁོང་ཚོ་དུས་ཚོད་གཏན་འཁེལ་ཕྱི་དྲགས། ང་ཚོ་ལ་དྭགས་ཡར་འགྲོ་ཡ་གཏན་འཁེལ་ཚར་བ་བྱས། ཨ་ནི་དྲུང་ཆེ་བཏང་འདུག་དཔལ་འབྱོར་དྲུང་ཆེ་བཏང་འདུག་རེད། དུ་ཕྱིན་ཕྱིན་མོད་ད་ད་ལྟ་དེ་ང་ཚོ་ལས་བྱེད་གཉིས་ཤིག་ད་ལྟ་ཡར་ཕྱིན། མ་ནས་ཉུང་ང་བུ་རིགས་ཁོང་ཚོར་འབྲེལ་བ་ཆགས་བསྡད་ཡོད་རེད། ནང་སྲིད་འབྲེལ་བ་ཆེ་ནང་སྲིད་དྲུང་ཆེ་དང་ཁོང་ཚོ་གཅིག་མངགས་བྱས། མ་གི་འཕགས་བོད་འབྲེལ་མཐུད་ནས་མི་ཕན་ཐོགས་པ་གཉིས་ཕྱིན། ག་འདྲས་ཞིག་བཞག་བཞག་ན་ཡག་ས་རེད། དེའི་བརྒྱུད་ནས་ད་ག་ཚོད་སྙོབ་ཐུབ་པ་དེ་བྱེད་ཡ་རེད། སྙོབ་མ་ཐུབ་པ་ནི་བྱེད་ཡ་ཡོད་མ་རེད་བ། འོ་དེ་རིགས་ལ་ཞིག་ང་ཚོ་བྱེད་བསམ་བློ་ཡོད་རེད། དམག་མི་ཟུར་པ་ཚོ་ལས་ཅིག་འབྲེལ་མཐུད་པ་ཅིག་སྔོན་མ་ནས་ཡོད་པ་རེད་ཤག་ད་དམག་མི་ཟུར་པ་དཀའ་ངལ་ཚོ་ཏོག་ཏོག་སེལ་འགྲོ་གི་འདུག་ཁ་སང་85་བར་དུ། 85་བར་དུ་དགོངས་པ་ཞུས་བཞག་ཡང་ཁ་སང་3000་རག་དེ་ཚོ་1000་བར་དུ་མ་རག་པ་ཚོ་ཡང་ད་ལྟ་ཡང་བསྐྱར་ཁ་སང་IG་ཡ་སླེབས་ཚར་ཟིན། 26་IG་ཡ་སྐུ་མདུན་མཇལ་ཁ་བྱས་ཞུས། འདུག་བྱས་བྱས་དང་ཟུར་དང་ད་དང་ཟུར་མ་ལབ་རོགས་བྱེད་ཟེར་ས་ཡང་། དཀའ་ལས་འདུག་དམག་ཟུར་ལབ་རོགས་བྱེད་ཟེར་ས། དམག་ཟུར་ཚོ་ལས་ང་ཚོ་རོགས་བྱེད་ཡ་གཅིག་བཞག་ཡོད་རེད། ཨ་ཅེ་ད་ལྟ་IG་དང་ད་ཁོང་ཚོ་མཐོ་རིམ་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡང་བསྐྱར་ཏོག་ཙམ་གཏིང་ཟབ་བཟོ་ཡ་དང་དེ་བྱེད་དུས་ད་རིམ་པ་ག་བ་ལ་ཡིན་པ་ཡིན་ནའི་མི་མང་དཀའ་ངལ་ཡོད་ས་གི་ས་ཆ་ག་བ་ཡིན་པ་ཡིན་ནའི་ཡང་ཏོག་ཙམ་ལྟ་ཐུབ་ན་བསམ། ད་བསམ་བློའི་ནང་ལ་ཡོད་པ་ནང་བཞིན་བྱས་ཚང་མ་ས་ལ་བབས་དུས་ཚང་མ་དེ་གཅིག་པ་དེ་ཡོང་གི་མི་འདུག་བ། འབད་བརྩོན་བྱེད་ཀྱི་ཡིན། མི་གཉིས་དགོས་ཡ་རེད། འདི་གཏན་འཁེལ་རེད། ཨ་ནི་དེ་ས་གནས་ལ་བུད་མེད་ཏོག་ཙམ་ཅིག་ཀེམ་གྱི་སྤྱི་མི་ད་ཁོང་ག་རེ་ཡིན་ན་ས་གནས་འཐུས་ཚོགས་ཡིན་ནའི་རེད། དེ་ཚོ་ཏོག་ཙམ་བྱེད་དགོས་པ་རེད་ད། ངས་ལབ་གི་ཡོད། བུད་མེད་ང་ཚོ་ཅིག་ཐོབ་ཐང་རག་གི་མི་འདུག་ཅི་ཅི་ཅི་ཆགས་ཀྱི་འདུག་ཇེན་ཌར་ཨི་ཤུ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ཚོ་མང་པོ་ཅིག་སོ་སོ་ལ་རག་ལས་ཀྱི་ཡོད་རེད་ཟེར་ལབ་གི་ཡོད། ངས་བུད་མེད་རེད་ཟེར་ནས་ཞེ་པོ་ཅིག་དམིགས་བསལ་བྱས་ནས་ང་ཚོ་ཡར་བཀྱག་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད་པ། བུད་མེད་སུ་ཡིན་པ་ཡིན་ནའི་གོ་སྐབས་བླང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གོ་སྐབས་མ་བླངས་པ་ཡིན་ན་ཨ་ནི་རྐུབ་བཀྱག་ཞིག་སྒང་སླེབས་ཐུབ་མ་རེད་པ། དེ་ཚོ་བཀའ་ཤག་སྐབས་16་པ་འདྲ་བོ་ཞིག་མ་ཡིན་ངས་དང་པོ་ནས་དམ་བཅའ་རེད། ད་བཀའ་ཤག་གི་སྲིད་སྐྱོང་བརྩིས་པའི་གི་བཀའ་བློན་བརྒྱད་ཡོང་གི་ཡོད་དུས་བཀའ་བློན་གསུམ་བུད་མེད་བསྐོ་གི་ཡིན། ད་ད་ལྟ་གསུམ་དེ་མ་གཏོགས་རག་ཡོད་མ་རེད། ད་ང་སྒྲོལ་མས་མཐའ་བསྐོར་བསྡད་ད། དེ་ནས་འདུག་བྱེད་བསམ་པ་ལ་ཡ་ད་གསུམ་དེ་ད་ལྟ་སླེབས་བསྡད་ཡོད་དེ་ང་ཚོ་སྐད་ཆ་བཤད་པ་ཙམ་ཞིག་མ་ཡིན་པ་ཞིག་ཁ་ཡོད་ལག་ཡོད་ཀྱི་ཕ་གིར་སླེབས་ཐུབ་ཡ། དོན་གཅོད་ནང་ལོགས་ལ་ང་ཚོ་བུད་མེད་50%་ཞིག་སླེབས་ཐུབ་ན་ད་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་གོ་གནས་ཆེ་ཤོས་ཚོ་རེད་བ། དེ་ཚོའི་ནང་ལོགས་ལ་བུད་མེད་དེ་སླེབས་ཐུབ་ན་ཨ་ནི། ཁ་ནས་ཅིག་བུད་མེད་ཀྱི་ནུས་ཤུགས་སྤེལ་དགོས་ནུས་ཤུགས་སྤེལ་དགོས་འདུག་མ་ཡིན་པ་ཅིག་ཁ་ཡོད་ལག་ཡོད་ཀྱི་ནུས་ཤུགས་སྤེལ་ཡག་གི་མཚམས་དེར་སྐྱེལ་དགོས་གོ། ཁྱེད་རང་ཚོ་ས་གནས་ནས་ཡིན་པ་ཡིན་ནའི་ཁ་སང་ངས་བསྙད་དགོས་རེད། བྷུབ་ནེ་ཤྭར་ཁོང་ཚོ་སླེབས་དུས་ཙམ་པ། ཕོ་རྐྱང་རྐྱང་ཅིག་དྲུག་རེ་བདུན་རེ་འདུག་དེ་ཁྱོད་ཚོ་བུ་མོ་ཡོད་མ་རེད་ཟེར་ན་ད་འགན་འཁྱེར་ལ་ད་ཚོགས་མི་ནང་ལ་ཡོད་རེད་ཟེར་འདུག་དེ་ཁྱེད་རང་ཚོས་འགན་འཁྱེར་ནས་དོན་དགོས་རེད་མ་གཏོགས་ཅིག་གི་གཞན་པ་ཡོང་མི་འདུག་ཨ། དེ་ཏོག་ཙམ་གལ་ཆེན་པོ་རེད་མཐོང་སོང་། ངས་ཁ་སང་གྲོས་ཚོགས་ལ་ལབ་ཡིན། སྔོན་མ་ང་ཚོ་ཟབ་སྦྱོང་ཚུགས་དུས་འཛིན་གྲྭ་11་སྤུ་གུ་ཟབ་སྦྱོང་ཚུགས་དུས་ཙམ་པ་ལ་ང་ཚོ་སློབ་གྲྭ་ཚང་མ་འཛིན་གྲྭ་12་ཡོད་ས་སློབ་གྲྭ་ཚང་མ་ལ་དགེ་རྒན་ཡི་གེ་བཏང་བྱས་ཨ་ནི་བུ་དང་བུ་མོ་མང་ཉུང་གཅིག་པ་བཏང་ཞུ་ལབ་དུས་སློབ་གྲྭ་ཚང་མ་གཅིག་པ་བཏང་ཡོང་གི་ཡོད་རེད་བ། ད་མཐོ་སློབ་སླེབས་དུས་ཙམ་པ་ལ་ད་ཟབ་སྦྱོང་བྱེད་དུས་ཨོ་པན་རེད་བ། ད་ང་ཚོ་དེ་ཨ་ནི་བུ་མོ་པར་ཊི་སི་པེ་ཊི་བྱེད་མཁན་དཔེ་ཉུང་འདུག་དེ་ཚོ་ཁྱེད་རང་ཚོ་གྱོང་རག་གི་ཡོད་རེད་བ། རྡ་རམ་ས་ལ་ཉི་མ་དགུ་ཟབ་སྦྱོང་ཚོགས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ནས་ངོ་སྤྲོད་བྱས་དེ་གི་གཞན་པ་གང་ཡང་ཡོད་མ་རེད་དེ་ཉི་མ་དགུ་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་ག་འདྲ་ཡིན་མིན་ཆ་ཚང་རྒྱུས་ལོན་ཚར་རེད། འཛིན་གྲྭ་11་སྤུ་གུ་ཚོས་ལབ་ཀྱི་འདུག་རྒྱ་མི་དེ་ནས་ཡོང་དུས་ཙམ་པ་ང་ཚོ་རྒྱ་སྐད་དེ་ཤེས་ཀྱི་ཡོད་དུས་བོད་མིའི་སྒྲིག་འཛུགས་དེ་ཚོ་TCV་འགྲེལ་བཤད་བརྒྱབ་ན་ང་ཚོ་བརྒྱབ་ཐུབ་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་འགྲེལ་བཤད་བརྒྱབ་ན་ང་ཚོ་རྒྱག་ཡ་ཡོད་མ་རེད། ད་རིང་ཟབ་སྦྱོང་འདི་སླེབས་ནས་ད་མ་འོངས་པ་བོད་མིའི་སྒྲིག་འཛུགས་འགྲེལ་བཤད་བརྒྱབ་ཐུབ་ཡ་ནང་ཆགས་སོང་ཟེར་གྱི་ཡོད་རེད། ད་ང་ཚོའི་ནང་ཆེ་ཤོས་ཡི་གེ་རེད། ནང་ཆེ་ཤོས་ཡི་གེ་ཡིན་དུས་ནང་འདིའི་གནས་སྟངས་དེ་ང་ཚོ་རྒྱུས་ལོན་དགོས་རེད་བ། བྱས་ཙང་བཀའ་ཤག་སྐབས་16་པའི་ད་རིང་ང་ཚོ་སླེབས་བྱས་ཟླ་བ་9་མ་གཏོགས་འགྲོ་ཡོད་མ་རེད། དེ་ཡིན་ན་ང་ཚོ་འདས་པའི་ལོ་20་གི་མ་དངུལ་གནས་སྟངས་སྟོན་པ་ཡིན་པ། པེ་ཤག་གནས་སྟངས་དེ་འདྲ་ཅིག་རེད་ད། ཨམ་བག་ནང་ཡོད་རྒྱུ་དེ་གཅིག་པོ་ཤེས་ཀྱི་ཡོད་ད་ད་ལྟ། རེད་བ། ཨམ་བག་ནང་དངུལ་ག་ཚོད་ཡོད་རེད། ང་ཚོ་དཔལ་འབྱོར་ལས་ཁུངས་དངུལ་ག་ཚོད་ཡོད་རེད། ལྷན་ཁང་སོ་སོ་སོ་དངུལ་ག་ཚོད་ཡོད་རེད། ས་གནས་འགོ་འཛིན་ལས་ཁུངས་སོ་སོ་འཕྲོད་བསྟེན་ཁྱབ་ཁོངས་སོ་སོ་ག་ཚོད་ག་ཚོད་འདུག་དེ་གའི་ཆ་ཚང་ཞིག་མར་སྟོན་པ། འདས་པའི་ལོ་20་གི་གནས་བབ། ཨ་ནི་མི་འདྲ་མི་འདྲ་བཤད་ཀྱི་དགོས་ཡ་ཡོད་མ་རེད་བ། ཡིག་ཆ་ལྟ་ན་ཧ་གོ་ར། བོད་གཞུང་དངུལ་ག་ཚོད་འདུག་དེ་ཚོ་ཧ་གོ་ཡིན་ན་མི་མང་ནས་མར་ག་ཚོད་ཞུ་དགོས་འདུག་ཡས་བསམ་བཏང་དགོས་ཡ་ཆགས་བསྡད་ཡོད་རེད། སུ་ར་ཚོང་འདི་ཏོག་ཙམ་མང་པོ་ཞིག་ཁ་སང་ཚོགས་གཙོས་གསུང་གི་འདུག་ད་ཁྱེད་རང་ཡང་དེ་བྱས་ཁྲོམ་ས་དེ་བྱས་ས་གནས་འགོ་འཛིན་གྱིས་གསུང་གི་འདུག་ཁྲོམ་སའི་དཀའ་ངལ་འདི་གཅིག་རེད་ཤག་ཨོ་རི་ས་ནང་ཨོ་རི་ས་མངའ་སྡེ་རང་ནང་ལོགས་ལ་ག་ཚོད་ཡོད་རེད་ཁྲོམ་ས། ས་ཆ་ཚོང་རྒྱབ་ས། ཚོང་རྒྱབ་ས་བཞི་རེད། བཞི། གཞན་ཁུག་ཀྱོག་ཁུག་ཀྱོག་འདུག་ཡོད་ཀྱི་རེད། མ་རེད། ཨོ་རི་ས་རང་ལ་བཞག་ཡོད་དེ་མངའ་སྡེ་ནང་། ལ། ཡ་ད་སུ་ར་ཚོང་མ་ཡིན་པའི་གཞན་པ་དེ་འདྲ་སོང་ཡོད་པས། བོད་པ་ཚོའི་རྒྱབ་ལོགས་བཤད་པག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 ་བཤད་བསྡད་འགྲོ་བ་ཁོ་ཚོ་མདུན་བཤད་སམ་དེ་ཅག་སེ་བོ་ཞུ་བྱས། ཅིག་ཤེས་དགོས་འདུག་བསམ་བསམ་འདྲ་པོ་དེ་འདྲ་མི་འདུག་ང་ལ་ནི་དྲི་བ་མེད་ན་ནི་དྲི་བ་མེད་ན་བསམ་ཚུལ་གཉིས་མ་གཏོགས་མེད་ཟེར་དགོས་ད། ཡང་མིན་ན་ཁྱེད་རང་ཚོ་ཚང་མ་ཤེས་སོང་མཁས་པ་ཡིན་ཟེར་དགོས་རེད། ཡང་མིན་ན་ཅི་ཡང་ཤེས་མ་སོང་ཟེར་དགོས། འདི་གཉིས་ནང་བདམས་ཡ་རེད་ད་སོ་སོ་ཁོ་ན། ཡང་འདི་ཅིག་ཞུ། ང་ཚོ་འདི་བར་སྐབས་ད་ལྟ་RC་ལོ་18་མ་འདབ་བྱས་ན་བཟོས་ཆེ་བཀའ་འཁྲོལ་ཞིག་རྒྱ་གར་གཞུང་གནང་འདུག་འདི་ང་ཚོ་ས་གནས་ལ་མིང་གཞུང་བསྡད་ཡོད་པ་བྱས། སློབ་གྲྭ་ཕྱི་ལོགས་བསྡད་མཁན་མང་པོ་ཡོད་རེད། ཨ་ནི་བར་སྐབས་ང་ཚོ་དེ་ས་གནས་རང་གི་ང་ཚོ་མངའ་སྡེ་གི་དེ་FRO་ཁོ་རང་གི་ད་སློབ་གྲྭ་ཁུངས་ག་བ་ཡིན་ནའི་state་ག་བ་ཡིན་ནའི་བཟོས་ཆོག་གི་ཡོད་རེད་ཟེར་ལབ་ནས་ཁོ་རང་དེ་གསུངས་སོང་། ཨ་ནི་ཁ་ཡོད་ལག་ཡོད་ཁོ་རང་ང་ཚོ་མ་སུ་རི་འབྲེལ་བ་བྱེད་དུས་དེ་ནས་བཟོས་མི་འདུག་མ་སུ་རི་སློབ་གྲྭ་དགོས་ཀྱི་ཡོད་རེད། འཛིན་གྲྭ་དགུ་པ་སླེབས་ཤག་འཛིན་གྲྭ་10་པ་ཟིན་མི་འདུག་ཁོ་RC་དགོས་འདུག་ཨ་ནི་གོང་གསལ་སླེབས་ནས་དེ་ལ་གལ་སྲིད་RC་register་བྱེད་དུས་པུ་ལིས་verify་བྱེད་ག་འགྲོ་དུས་verify་དེ་police clearance་དེ་ཟླ་བ་6་ནང་ལོགས་ལ་ཡིན་ན་ཁོ་སྤྲད་ཀྱི་མི་འདུག་དེ་ཁོ་རང་ཚོ་རང་གི་སྒྲིག་གཞི་ཞིག་རེད། འོ་དེ་ང་ཚོ་དཀའ་ངལ་ཅིག་རེད། དེ་དུས་གོང་ལ་ཡོད་དེ་ང་ཚོ་དེ་ཞུས་ཡིན་FRO། དེ་སློབ་གྲྭ་ཕྲུ་གུ་ཕྱི་ལོགས་བསྡད་མཁན་ཚོ་ཁུངས་state་ག་བ་ཡིན་ནའི་ཕ་ག་རང་གིས་བཟོས་ཆོག་གི་ཡོད་ལབ་སོང་ཁོང་ཚོ་གིས། ང་ཚོ་དེ་དུས་མ་སུ་རི་འབྲེལ་བ་བྱེད་དུས་གལ་བྱུང་མ་སོང་། འོ་དེ་ཅིག་གལ་སྲིད་བྱུང་ཐུབ་ན་RC་ཆེད་དུ་དམིགས་བསལ་གྱི་ཕ་མ་ཁ་ཤས་ཕྲུ་གུ་དེ་སྐད་བཏང་དགོས་ རྐང་བཙུགས་ཡོང་དགོས་ཡ་ཆགས་ཀྱི་ཡོད། མང་པོ་ཆགས་དང་འོ་དེ་དཀའ་ངལ་ཞིག་དེ་ལ་པུ་ལིས་ཀྱིས་ངོས་ལེན་བྱེད་ཀྱི་འདུག་པས། སློབ་གྲྭ་ཕན་འབྲས་ཆེ་ལ་ཡོད་ལབ་པ་ཡིན་ན། ཁ་སང་ངས་SP་ལས་ཁུངས་ལ་དེ་ག་ན་ཞུས་ཡིན། ཨ་ནི་ཁོ་རང་འདི་ལ་གུང་སེང་སླེབས་པའི་སྐབས་ལ་RC་བཟོས་ན་ཨ་ནི་དེ་བཟོས་ཆོག་རེད། ད་ད་ལྟ་inquiry་འདི་བྱས་ན་ཡང་ཁོང་ཕར་ལོག་ཚར་ན་physically དེར་present་མེད་ན་ཡང་ཡོང་མ་རེད་ཟེར། མངའ་སྡེ་གཞན་པ་ད་ལྟ་དཀའ་ངལ་ཆེ་མི་འདུག་ཨུ་ས་གཅིག་པོར་བཤད། གསར་པ་བཟོས་ཏེ་བ། གསར་པ་བཟོས། renew་བྱས་ན། renew་བྱས་ན་ད་དཀའ་ངལ་མི་འདུག་ཕྲུ་གུ་སློབ་གྲྭ་ཕན་ཕར་ཡོད་ནའི་དེ་renew་བྱེད་ཀྱི་འདུག་པས། renew་ལ་གཅིག་པ་གཅིག་རྐྱང་རེད། renew་ལ་གཅིག་པ་གཅིག་རྐྱང་རེད། physically renew་ལ་physically verify་བྱེད་ཀྱི་འདུག་གལ་སྲིད་physically་དེར་སླེབས་ཡོད་རེད་བྱས་ནས་ཁོང་ཚོ་གི་དྲི་བ་ཕུལ་དགོས། འདི་ལ་ཁྱེད་རང་སློབ་གྲྭ་ག་པར་བསྡད་ཀྱི་ཡོད་ཟེར་ན་ཕྲུ་གུ་དྲང་པོ་དྲང་བཞག་བཤད་ཀྱི་རེད་བ། ང་མ་སུ་རི་བསྡད་ཀྱི་ཡོད། རྡ་རམ་ས་ལ་བསྡད་ཀྱི་ཡོད་ལབ་དུས་ག་དུས་ནས་ཡོད་ལབ་དུས་གུང་སེང་ལེན་ཡིན་ལབ་དུས་པུ་ལིས་ཀྱི་clearance certificate་དེ་ཟླ་བ་6་ལས་མང་ང་ས་གནས་དེ་ལ་བསྡད་ན་ཁོང་ཚོ་སྤྲད་ཆོག་ཡ་གི་ཡོད། ཟླ་བ་གཅིག་གཉིས་ལ་སྤྲད་ཀྱི་མེད། ཨ་ནི་ཕ་ཚོ་ལ་བཟོ་རོགས་བྱེད་ཀྱི་འདུག་མ་སུ་རི་འགྲོ་བ་ནས་ངས་ཡིན་བཏང་ཡིན་མ། ས་གནས་ལྡེ་ར་ལྡུན་ས་གནས་འགོ་འཛིན་ལ་ཡི་གེ་བཏང་། རྒྱབ་གཉེར་སྤྲད་རོགས་བྱེད། མ་སུ་རི་སློབ་གྲྭ་གི་ད་སློབ་སྤྱི་དང་འགན་འཛིན་ཚོས་རྒྱབ་གཉེར་སྤྲད་རོགས་བྱེད། ད་དེ་ནས་རག་གི་མི་འདུག་ན་ཨ་ནི་ང་དེ་ནས་SP་ལས་ཁུངས་ལ་བཅར་འདྲི་ཞུ་དགོས་སོང་། ད་དེ་ལ་ནི་འགྲེལ་བཤད་དང་རང་རྒྱག་ཁ་སང་རང་བཅར་ས། ཨ་ནི་མོང་གོ་འདུག་པ། འགྲེལ་བཤད་རྒྱབ་པ་འདི་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ཀྱི་རྒྱབ་གཉེར་སྤྲད་ཀྱི་མི་འདུག་མ་གཏོགས་ཅིག་གི་དོ་བདག་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་ཁོང་ཚོས་understand་བྱེད་ཀྱི་འདུག་ཟེར་ཡང་སྐད་ཆ་ཅིག་བཤད་དེ་གནས་སྟངས་མ་འདྲ་ཞིག་འགྲེལ་བཤད་རྒྱབ་ཡོད། ད་ཁྱེད་རང་ཚོ་དེ་པུ་ལིས་མཉམ་དུ་enquiry་བྱེད་དགོས་ཡ་དེ་བྱེད། ཨ་ནི་དེ་ནས་དཀའ་ངལ་འདྲ་པོ་ག་རེ་བཤད་ཀྱི་འདུག་ང་ཚོ་དབུས་ནས་སེལ་དགོས་ཡ་འདྲ་པོ་དེ་འདྲ་འདུག་ན། ཡང་ང་ཚོ་ཡང་ལན་ཞིག་སྤྲད་སོང་ན་ཡང་ང་ཚོའི་དབུས་ཁོང་ཚོ་འགན་འཁྱེར་མཁན་ཚོ་སྐད་བཤད་ཆོག་གོ། དེ་ས་གནས་ཨོ་རི་ས་specific་ཆགས་ཀྱི་འདུག་ན། ཨ་ནི་ཁྱེད་རང་ཚོ་གནས་སྟངས་དེ་ཡང་ཏོག་ཙམ་མ་འདྲ་ག་རེ་བྱས་ནས་ཆགས་ཀྱི་འདུག་དེ་དཀའ་ངལ་དེ་འཕྲད་ས་གི་ཁུངས་འདྲ་པོ་དེ་ག་ནས་འཕྲད་ཀྱི་འདུག་དེ་ཧ་གོ་སོང་ན་ང་ཚོ་དེ་ག་འདྲས་སེལ་དགོས་འདུག་ཅིག་ལྟ་ཆོག་གི་རེད། ཁོ་ཚོས་འགྲེལ་བཤད་རྒྱག་ཡ་དེ་ས་གནས་ལ་ཟླ་བ་3་ལ་མང་བ་མ་བསྡད་པ་ན་མི་དེ་གི་ནག་ཉེས་ཡོད་མེད་ང་ཚོ་ག་འདྲས་ཤེས་ཆོག་གི་རེད་དེ་འགྲེལ་བཤད་རྒྱག་གི། དེ་ལྟར་ཁོ་ལུང་པ་གཞན་པ་ཡིན་པ་ཡིན་ནའི་ས་ཆ་གཞན་པ་ཅིག་ནས་ཡོང་གི་ཡོད་ན་ཡང་པུ་ལིས་clearance་ལ་ཡང་ལེན་གྱི་ཡོད་རེད་པ། ད་དེ་ཚོ་བཟོ་དགོས་ན་ཡང་ཅག་སེམས་པོ་ཆགས་འགྲོ་གི་རེད་པ། ཡང་ང་ཅིག་ལྟ་གི་ལྟ་གི་བྱེད་ཐུབ་ཀྱི་རེད་པ། ཨ་ནི་གཞན་པ། སོ་སོ་དཀའ་ངལ་མེད་པ་བྱེད། ཤེས་དགོས་ཡ་འདྲ་པོ་དེ་འདྲས། ཤེས་དགོས་ཡ་འདྲ་པོ་དེ་འདྲས་ཅིག་ཤེས་དགོས་ཀྱི་འདུག་བསམ་བསམ་འདྲ་པོ་དེ་འདྲས་མི་འདུག་པས། ཁོ་ཚོ་དངོས་གནས་I know generation་རང་ཡིན་ཟེར། ང་ཚོ་དེ་རེད་པ་ལ་དེང་སང་generation་ཐམས་ཅད་མཁྱེན་པའི་generation་རེད། I know ག་རེ་ལབ་ན་I know I know ལབ། ཡར་རྡོག་རྡོག་མ་སྐད་ཆ་དྲི་ག་འགྲོ་ན་ཡང་I don't know རེད། གཞན་པ་ཤེས་དགོས་ཡ་འདྲ་པོ་དེ་ནི་ད་རིང་ང་ཚོ་གོ་སྐབས་རེད། ང་གཅིག་པོ་རེད། ཁོང་ཚང་མ་མེད་ན་ཡང་སྐྱ་སེང་པོ་རེད་དོ། འདི་ག་རེ་རེད། ནག་པོ་འདུག་སྨན་རེད་པས། འདི་ཆུ་ལས་ཧ་ནི་མང་ང་བླུགས་པའི་བཟོ་ཞིག་འདུག་ ག་རེ་སྐོར་ཤེས་དགོས་ཀྱི་འདུག་གསུངས་ཤོག་ཚང་མ་ཁོང་བཀའ་སློབ་ཉན་ག་མ་གཏོགས་ཡ་ཞུ་ཡ་ལས་སོང་ན་རེད། ཚང་མ་བཀའ་སློབ་ཉན་ག་སྐད་ཆ་ད་ང་ཚོ་མང་ང་སང་ཉིན་མི་མང་ཡོད་ས་ཤེས་ཡོད་རེད་བ། དེ་རིང་རྐང་བཙུགས་ནས་གཞོན་སྐྱེས་མཉམ་དུ་བལྟས་སོང་། ཁྱེད་རང་ཚོའི་བསམ་བློ་འདྲ་ཞིག་ག་རེ་འདུག་དེ་ཧ་གོ་ཐུབ་ན་བསམ། རེ་བ་འདི་རྒྱབ་ནས་ཡོང་རེད། ཁོ་གཉིས་གཉིས་འདིའི་བར་དེ་འཚང་ཁ་རྒྱག་འདུག་ཁོ་གཉིས་གཉིས་ཏེས་ཕར་འགྲོ་རོགས་ཞིག་ལ་ཡང་ན། ཁོ་གཉིས་རྒན་པ་གཉིས་ཡོད་རེད་བ། དེ་གཞོན་པ་ཚོ་ཤེས་ཀྱི་ཡོད་སོང་བ་རེད།